གཅིག་དེ་བྱས། ཤོག་གྲངས་ལྔ་པ་དེ། ཤོག་གྲངས་ལྔ་པའི་སྒང་ཐད་རོགས་གནང་། རྟེན་འབྲེལ་གྱི་གཟུངས་སྔགས་དེ་དཔེ་རྩ་ཆེན་པོ་རེད། ཨ་ནི་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེ་པོ་གལ་ཆེན་པོ་བརྩིས་གནང་འདུག་བ། ང་ཚོ་བོད་པའི་བོད་བརྒྱུད་ནང་བསྟན་ནང་བྱས་པ་ཡིན་ན་རྟེན་འབྲེལ་གྱི་གཟུངས་སྔགས་འདི་ཡ་མཚན་པོ་རེད་དེ། རྟེན་འབྲེལ་གྱི་གཟུངས་སྔགས་འདི་ཞེ་དྲག་དར་སོ་མི་འདུག་བ། བོད་བརྒྱུད་ནང་བསྟན་ནང་ལོགས་ལ། ད་ང་ཚོ་དེ་རབ་གནས་བྱས། རབ་གནས་ཚུགས་པའི་སྐབས་དང་། ད་རབ་གནས་བྱས་ད་དེ་ནང་ལ་བེད་སྤྱོད་གཏོང་གི་འདུག་བ། རྟེན་འབྲེལ་གྱི་གཟུངས་སྔགས་བེད་སྤྱོད་གཏོང་གི་འདུག་དེ་ལ་གཞན་རྒྱུན་ལྡན་ཞེ་དྲག་དར་སོ་མི་འདུག་བ། ག་འདི་ངས་གོ་ཚོད་མ་ཚ་གོ་མ་སོང་། རྟེན་འབྲེལ་གྱི་གཟུངས་སྔགས་དེ་སྐྱབས་མགོན་རིན་པོ་ཆེ་གིས་ནི་རྟེན་འབྲེལ་གྱི་གཟུངས་སྔགས་དེ་གལ་ཆེན་པོ་གནང་ནས་འདི་གནང་གི་རེད། དེ་ཅིག་སློབ་ཚན་ཁྲིད་གནང་གི་འདུག་བ། གང་ཞིག་ང་རང་ཚོའི་འདོད་པ་འདོན་ཡ་འདྲ་པོ་དང་གཞན་དོན་བྱས་དང་དེ་འདྲའི་ནང་ལ་རྟེན་འབྲེལ་གྱི་གཟུངས་སྔགས་དེ་དར་སོ་མི་འདུག་དེ་ཁྱད་མཚར་བའི་སྟེང་གི་གོ་ཚོད་མ་སོང་། སངས་རྒྱས་བཅོམ་ལྡན་འདས་གལ་ཆེན་པོ་ཞེ་པོ་བརྩིས་གནང་ཡོད་རེད། རྟེན་འབྲེལ་གྱི་གཟུངས་སྔགས་དེ། དེ་མ་གཞན་བོད་བརྒྱུད་ནང་བསྟན་འདི། བོད་བརྒྱུད་ནང་བསྟན་འདི། བོད་བརྒྱུད་ནང་བསྟན་ཟེར་བ་འདི་ལ་ད་Tibetan Buddhism་ཟེར་ཏེ། བོད་བརྒྱུད་ནང་བསྟན། ད་བོད་བརྒྱུད་ནང་བསྟན་འདི་གཞན་དེ་དངོས་གནས་ཧ་ལས་པ་རེད་བ། ཅིག་ཆོས་བརྒྱུད་གཞན་པ་ཡིན། སྐྱབས་མགོན་རིན་པོ་ཆེ་སྔོན་མ་ནས་ང་ཚོ་ཆུང་ཆུང་སྐབས་ནས་དྲན་གྱི་འདུག་སྐྱབས་མགོན་རིན་པོ་ཆེ་གིས་བོད་བརྒྱུད་ནང་བསྟན་ནི་ཨ་ནི་སངས་རྒྱས་བསྟན་པ་ཆ་ཚང་ང་། ཨ་ནི་ཅིག་ག་ཚོད་རེད། གོ་རིམ་མ་འཆུག་པ་ཆ་ཚང་དེ་འདྲ་བརྗོད་བཀའ་གནང་འདུག་ད་ད་ལྟ་བྱས་ཡོང་དུས་ང་ཚོ་ལོ་ཡ་ཡ་ཞིག་སླེབས། སྐོར་ར་མང་པོ་ཐེབས། ས་ཆ་མང་པོ་ཞིག་སླེབས། དེ་འདྲ་བྱས་ཡོང་དུས་དངོས་གནས་བོད་བརྒྱུད་ནང་བསྟན་འདི་ཆ་ཚང་ཡིན་པ་དེ་ལ་མངོན་གསལ་དོད་པོ་རེད་ཤག་ད་མ་གཞི་རྗེས་མ་ངས་དུས་ཚོད་ཏོག་ཙམ་ངོ་སྤྲོད་ཞུ་དགོས་བྱུང་གི་རེད་བ། ད་འདི་ནང་དེ་རྟེན་འབྲེལ་གྱི་གཟུངས་སྔགས་དེ་དར་སོ་མི་འདུག་གང་ཞིག་དེ་ངས་གོ་ཚོད་མ་སོང་། རྟེན་འབྲེལ་གྱི་གཟུངས་སྔགས་དེ། སོ་རྟེན་འབྲེལ་གྱི་གཟུངས་སྔགས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་དེ་ཞིག་ཡ་གི་ལྷ་ཡུལ་ལ་སངས་རྒྱས་བཅོམ་ལྡན་འདས་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ལྷ་ཡུལ་ལ་ཤཱ་རིའི་བུ་ཡར་བཞེངས་བྱས། ཤཱ་རིའི་བུ་བཅར་འདུག་བ། ལྷན་རྒྱས་བཅར་འདུག་བ། སངས་རྒྱས་བཅོམ་ལྡན་འདས་ལ་སྐུ་ཕྱག་ཕུལ། སྐུ་ཕྱག་ཕུལ་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བེད་ཁོ་རང་ཅིག་ལྷ་ཡི་བུ་དང་བུ་མོ་མང་པོ་ཞེ་པོ་ཅིག་དེ་བེད་ཁོ་རང་ཅིག་བཅར་ཤག་བཅར་བྱས་ཨ་ནི་སྟོན་པའི་སྐུ་མདུན་ནས་འདི་ཞུ་ཡ་རེད་ཤག་དེ་ད་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡ་ལ་ཨ་ནི་ག་རེ་ད་དགེ་སྦྱོར་ག་རེ་བྱེད་དགོས་རེད་ཟེར་ནས་བཀའ་འདྲི་ཞུ་ཡ་རེད་ཤག་ཨ་ནི་སངས་རྒྱས་བཅོམ་ལྡན་འདས་མར་གསུང་ཆོས་གནང་རོགས་གནང་ཟེར་ནས་འཕགས་པ་སྤྱན་རས་གཟིགས་འདི་འཕགས་པ་འདི་རེད། འཕགས་པ་སྤྱན་རས་གཟིགས་གསོལ་བ་བཏབ་གནང་གི་འདུག་བ། གསོལ་བ་བཏབ་བྱས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གྱི་གཟུངས་སྔགས་བཀའ་གནང་འདུག་ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ། ཧེ་བ་ཏ་ཏེ་ཤམ་ཅ་ཡོ་ནི་རོ་དྷ། ཨེ་ཝཾ་བ་དེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ་ཟེར་ནས་འདི་བཀའ་གནང་འདུག་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཞེས་ནས་འདི་བཀའ་གནང་འདུག་འདི་བཀའ་གནང་བྱས་འདི་ཞེ་པོ་ཅིག་གནད་འགག་ཆེན་པོ་དེ་འདྲ་བརྩིས་གནང་སངས་རྒྱས་བཅོམ་ལྡན་འདས་ཀྱིས། ཨ་ནི་གཞན་ཁག་པོ་ཞིག་བཀའ་གནང་མི་འདུག་ད་འདི་རེད། ད་འདི་གནད་འགག་དེ་ཤེས་པ་ཡིན་ན་ཨ་ནི་ཚོགས་བེད་དགོས་ད་ཚངས་པའི་གི་ཨ་ནི་ཚངས་ཆེན་ཚངས་པ་ཆེན་པོའི་གི་ཚོགས་བསགས་ཡ་དེ་ལ་ཡང་ཞེ་དྲག་གི་བེད་ཁོ་ནི་ཚོགས་རྒྱ་ཆེ་བ་བསགས་ཀྱི་རེད། འདི་བཀའ་གནང་འདུག་བ། སོང་ཙང་རྟེན་འབྲེལ་གྱི་གཟུངས་སྔགས་དང་ཚོ་མཁྱེན་དགོས་གལ་ཆེན་པོ་ཞིག་ངས་འདི་ངོ་སྤྲོད་ཧྲུབ་ཞུ་གི་ཡིན། འདི་ཚིག་རེ་མ་ཞུ་གི་ཡིན་ད། རྣམ་པ་ཚོ་འདི་རྗེས་མ་ནས་རྟེན་འབྲེལ་གཟུངས་སྔགས་མར་འདོན་གནང་པའི་སྐབས་ལ། འདོན་གནང་པའི་སྐབས་ལ་དོན་དག་འདི་དཔེ་ཅིག་ག་དུས་ཡིན་རྒྱུ་ལེགས་སྦྱར་གྱི་ཚིག་རེད། ལེགས་སྦྱར་ཚིག་ཡིན་པ་ལ་དོན་དག་འདི་ཡང་དྲན་པ་དྲན་པ་བྱས་ནས་འདུག་སེ་འདོན་གནང་པ་ཡིན་ན་ཨ་ནི་ཅིག་དངོས་གནས་རང་དོན་གྱི་ཆ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཡ་ཅིག་དང་ཨ་ནི་སྒྲིབ་པ་སྦྱངས་ནས་བར་དུ་མཆོག་ཏུ་གྱུར་པ་ཆགས་འགྲོ་གི་ཡོད་རེད། སོང་འདི་ངས་ཐུགས་ཞུ་གི་ཡིན། ད་འདི་ནང་ལ་ད་ལྟ་ང་རང་ཚོའི་ཨོཾ་ཡེ་དྷརྨ་ཨོཾ་ཟེར་ཅིག་འདི་ཡང་སྔོན་ལ་ཅིག་སྐབས་རེ་བཅུག་གི་ཡོད་རེད། སྐབས་རེ་བཅུག་གི་ཡོད་མ་རེད། དེ་ལྟར་ཐུགས་ཁྱད་ཡོད་མ་རེད། ཨོཾ་ཟེར་དེ་བཅུག་ནས་མ་བཅུག་ཁྱད་པར་ཡོད་མ་རེད། གལ་སྲིད་བཅུག་པ་ཡིན་ན་ནི་ཨ་ནི་གཅིག་སྒྲིལ་ཆོས་རྫོང་གི་གོ་བ་རང་རེད། ཨོཾ་ཟེར་གསུངས་པ་ལ་བརྟེན་མཁྱེན་ན་ཡག་པོ་འདུག་བ། ཨོཾ་ཟེར་གསུངས་པ་ལ། ད་འདི་ནང་ལོགས་སྤྱིར་བཏང་རྟེན་འབྲེལ་གྱི་གཟུངས་སྔགས་ནང་ལོགས་ལ་ཨོཾ་ཟེར་དེ་ཡོད་མ་རེད། ཡིན་ན་ཡང་སྔགས་བྱས་ནས་སྐབས་རེ་ཡང་ཨོཾ་བཅུག་པ་ཡོང་གི་ཡོད་རེད། མ་བཅུག་པ་ཡོང་གི་ཡོད་རེད། དེ་ཐུགས་ཁྱད་མི་འདུག་ག་ནི་དོན་འདི་ཡེ་དྷརྨ་གི་དོན་དག་འདི་མཁྱེན་པ་ཞིག་བྱུང་བ་ཡིན་ན། ད་ཨ་ལས་དང་ཨོཾ་ཟེར་དེ། ཨོཾ་ཟེར་ང་རང་ཚོ་ཨོཾ་དེ་མོ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཨོཾ་འདོན་གྱི་ཡོད་རེད། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ཨོཾ་འདོན་གྱི་ཡོད་རེད། དེ་ནས་ཨོཾ་ཟེར་དེ་བོད་བརྒྱུད་ད་གང་ལྟར་ཡིན་ཅིག་ནང་པའི་ཆོས་ནང་ལོགས་ལ་ཨོཾ་ཟེར་བ་ཅིག་ཡོང་གི་ཡོད་རེད། ཨ་ནི་ཧིན་དུ་ནང་ལ་ཡོང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཇེན་གྱི་ནང་ལ་ཡོང་བསྡད་ཀྱི་ཡོད་རེད། ཨོཾ་ཟེར་ཚིག་དེ། ད་ཨོཾ་གི་དོན་དག་ག་རེ་རེད། ད་ང་རང་ཚོའི་འགྲེལ་པ་རྒྱག་སྟངས་དང་ཡང་ཆོས་ལུགས་གཞན་པ་གི་དེ་ཧིན་དུ་དང་ད་ཅིག་ཇེན་དང་དེ་ཚོའི་འགྲེལ་པ་རྒྱག་སྟངས་ལོགས་ལོགས་ཡོང་གི་རེད་པ། ད་ང་རང་ཚོ་ནང་པའི་འགྲེལ་པ་རྒྱག་སྟངས་བྱས་པ་ན་ཨོཾ་ཟེར་དུས་ཨོཾ་ཟེར་འབྲུ་གཅིག་པོ་འདི། དེ་འབྲུ་གཅིག་པོ་འདི་ཨ་ནི་ཡི་གེ་གསུམ་ལ་བརྟེན་ནས་བཟོས་པ་རེད། ཡི་གེ་གསུམ། ཨ། ཨུ། མ། ཡི་གེ་དེ་གསུམ་ལ་བརྟེན་ནས་ཨ་ནི་གྲུབ་བཞག་པ་ཞིག་རེད་ཟེར། ཡི་གེ་འདི་ཨོཾ་ཟེར་དེ། ཨ། ཨུ། མ། དེ་གསུམ་བསྡོམས་ཡོང་དུས་ཨ་ནི་ཨོཾ་ཆགས་རེད། ཡང་ཨུམ་ཆགས་ཀྱི་ཡོད་མ་རེད་པ་ད། དེ་ག་རེ་ག་རེ་བྱས་ནས་རེད། ད་དེ་ཁོ་སྐད་ཀྱི་འགྲོ་སྟངས་རེད་འདུག་བ། དཔེར་ན་ང་ཚོས་ག་རེ། CUP ཨིན་ཇི་ནང་ག་རེ་ཟེར་ལབ་དགོས་རེད། CUP ཀབ་ལབ་རོ། PUT ག་རེ་པཊ་རེད་ལ། ཨ་ནི་CUP ཀབ་ལབ་ད། CUP ཀབ་ལབ་ཨ་ཟེར་གི་འདུག་བ། PUT པཊ་ལབ་ཞིག་རེད་བ། རྒྱུ་མཚན་ག་རེ་ནི། PUT པུཊ་ལབ་འདུག་བ་ཡང་། རེད་བ། CUP ཀབ་ལབ་རེད་བ། PUT པཊ་ལབ་མི་འདུག་བ། ག་རེ་བྱས་ནས་ལབ་གི་ཡོད་མ་རེད། ད་རྒྱུ་མཚན་གང་ཡང་ཡོད་མ་རེད། ད་དེ་སྐད་ཀྱི་འགྲོ་སྟངས་རེད། སྐད་ཀྱི་འགྲོ་སྟངས་རེད། དེ་ལེང་གུ་ཨེཇ་གི་དེ་རེད་བ། ད་དེ་གི་སྐད་ཀྱི་འགྲོ་སྟངས་རེད། དེ་སྐད་ཧ་ལམ་ཧ་ལམ་ཚང་མ་ལ་ཡོད་རེད་ཟེར་འགྲིག་གི་ཡོད་རེད། ད་དེ་ཨིན་ཇི་སྐད་ལ་ཌི་སི་ཀི་རི་པེན་སི་ཟེར་བ། དེ་ནང་ལ་མཐུན་མ་མཐུན་ཞིག་ཡོད་རེད། དེ་ག་བ་ལ་ཡོད་རེད། ད་དེ་ལེགས་སྦྱར་སྐད་ནང་ང་ལེགས་སྦྱར་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ང་རང་དགོས་ཡ་གི་ལེགས་སྦྱར་གྱི་དོན་དག་དེ་ཚོ་ངས་ཏོག་ཙམ་སྦྱངས་ཡོད་རེད་བ། དེ་རེད་མ་གཏོགས་གཞན་ལེགས་སྦྱར་གྱི་ཤེས་ཀྱི་ཡོད་མ་རེད། ལེགས་སྦྱར་གྱི་སྐད་འགྲོ་སྟངས་ནི་ག་རེ་རེད་ད། དཔེར་ན་ཨ་ཨུ་མ་རེད། ངོ་རེ་ཟེར་ན་ཨུམ་ལབ་དགོས་འདུག་བ། ཨུམ་མིན་བྱས་ཨོཾ་ཆགས་འགྲོ་གི་ཡོད་རེད། དེ་ཚོ་མཁྱེན་པ་གནང་ན་ཡག་པོ་ཡོད་རེད། ཨོཾ་ཞེས། ད་ཨ་ཨུ་མ་ཟེར་དེ་དོན་དག་ག་རེ་ཟེར་གི་ཡིན་ན། ཨ་ཟེར་དེ་གི་རེད་བ། ད་དོན་དག་དེ་ཚོ་ང་རང་ཚོ་གི་ལུས་ངག་ཡིད་གསུམ་མཚོན་གྱི་ཡོད་རེད། ཨ་དེ་གི་ལུས་བྱས། ང་རང་ཚོ་གི་ལུས་བྱས། ཨ་ནི་ཨུ་ཟེར་དེ་གི་ང་རང་ཚོ་གི་ངག་བྱས། ཨུ། ཨ་ནི་མ་ཟེར་དུས་ང་རང་ཚོ་གི་ཡིད་དེ་བྱས། ལུས་ངག་ཡིད། འདི་ཨ་ཟེར་གི་ག་རེ་ཡིན་པ། ལུས་བྱས། ཨུ་དེ་གི་ངག་བྱས། ཨ་ནི་མ་དེ་གི་ཡིད་བྱས། ཡིད་ཤེས་པ་སེམས་ཟེར་བ་ད་དེ་མཚོན་གྱི་ཡོད་རེད། ཨ་ཨུ་མ་དེ། ད་དེ་གི་ང་རང་ཚོའི་རྒྱུད་ཀྱི་ང་རང་ཚོ་ཐ་མལ་པ་རེད་བ་ད། སྲོག་ཆགས་སེམས་ཅན་ཐ་མལ་པ་རེད། ད་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་སྐུ་གསུང་ཐུགས། སངས་རྒྱས་ཀྱི་སྐུ་གསུང་ཐུགས་ཡང་མཚོན་གྱི་ཡོད་རེད། ཨ་ཨུ་མ་དེ་གི་ང་རང་ཚོ་གི་ལུས་ངག་ཡིད་གསུམ་མཚོན་གྱི་ཡོད་རེད། ཨ་ནི་སངས་རྒྱས་ཐུགས་རྒྱུད་ཀྱི་སྐུ་གསུང་ཐུགས་མཚོན་གྱི་ཡོད་རེད། རེད་བ། ད་དེ་ཡིན་པ་ཙང་ད་ཡང་ང་རང་ཚོ་སངས་རྒྱས་སུ་ཕྱི་ལོགས་ལ་བས་སངས་བཅོམ་ལྡན་འདས་ཅིག་ཕ་གི་ད་དེ་མངོན་པར་རྫོགས་པ་སངས་རྒྱས་ཟེར་གཅིག་ཡོད་རེད། ང་རང་ཚོ་མི་རེ་ངོ་རེ་ང་རང་ཚོ་མི་རེ་རེ་ཡིན་པ་ཡིན་ནའི་སངས་རྒྱས་ཐུབ་ཡོད་རེད། ང་རང་ཚོ་མི་རེ་རེ་ལ་སངས་རྒྱས་ནུས་པ་ཅིག་ཡོད་རེད། ང་རང་ཚོ་དཀའ་ལས་ཅིག་བརྒྱབ་པ་ཡིན་ན་ནམ་ཞིག་ན་ང་རང་ཚོ་སོ་སོ་སངས་རྒྱས་འགྲོ་གི་ཡོད་རེད། མི་རེ་རེ་སངས་རྒྱས་འགྲོ་གི་ཡོད་རེད། ཡིན་པ་ཡིན་ཙང་ད་སངས་རྒྱས་ག་རེ་ཟེར་གྱི་ཡོད་རེད། ང་རང་གི་ལུས་ཐ་མལ་པ་འདི་རེད་བ། ལུས་འདི་དཔེ་ད་ཧ་ལམ་འདུག་བལྟས་པ་ན་བསམ་བློ་ཡག་པོ་བཏང་པ་ཡིན་ན། ང་རང་ཚོའི་འཚོ་བ་སྐྱེལ་འཚོ་རྟེན་གྱི་དོན་དག་ལ་ད་ག་ན་དཀའ་ལས་ཤིག་རྒྱབ་ཀྱི་ཡོད་རེད། ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ག་རེ་ཟེར་ད་ཚོང་རྒྱག་གི་ཡོད་རེད། ལས་རིགས་ད་ལས་རིགས་ག་རེ་བྱས་པ་ཡིན་ནའི། ལས་རིགས་ག་རེ་ཞུགས་པ་ཡིན་ནའི། ད་འདི་བྱས་དེ་གི་དཔེ་ཅན་ད་ག་ནས་ཁེ་སྤོགས་འགྲོ་ག་ཚོད་ད་ཁེ་སྤོགས་ད་གླ་ཆ་ད་ག་རེ་ཡིན་པ་ཡིན་ནའི་འདི་རག་བསྡད་དེ་གི་ཧ་ལམ་ཧ་ལམ་བརྒྱ་ཆ་99། བརྒྱ་ཆ་100་མེད་ན་བརྒྱ་ཆ་99་ང་རང་ཚོ་ལུས་འཚོ་བ་རང་རེད་འདུག་བ། རེད་འདུག་རེད་མི་འདུག་དགོངས་པ་ཡག་པོ་བཞེས་དང་། ལུས་འཚོ་བ་རང་རེད་འདུག་བ། ཁ་ལག་བསྡད་ས་ཁང་པ་མོ་ཊ་ཡར་མར་འགྲོ་ཡས་ཀྱི་དེ་ག་ཚོད་ད་ཅིག་འགྲོ་གྲོན་ཚང་མ་རོ་ཁ་ལུས་དེ་དང་འབྲེལ་བསྡད་འདུག་བ། འགྲོ་སོང་ཤུགས་བཏང་དགོས་འདུག་ཨ་ནི་ཡང་ལུས་དེ་ལ་ལུས་དེ་ཤུགས་གསོ་སྐྱོང་བྱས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 ་ན་ཨ་ནི་དཀར་པོ་བྱས་ནས་ལུས་དེ་ཡག་རུ་ཡག་རུ་འགྲོ་ཡ་མི་འདུག་བ། སྡུག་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 འགྲོ་འདུག་བ། རུབ་འདུག་ལ། ངོ་མ་ང་ཚོ་ལོ་ད་ལྟ་དེ་ལོ་30་40་གོང་ལ་བྱས་པ་ཡིན་ན་ང་ཚོ་ཚང་མ་དེ་འདྲའི་རང་ད་མ་རེད་བ། རེད་བ། ང་དེ་ད་ལྟ་ངས་དེ་སྔོན་མ་སླེབས་བསྡད་འདུག་བ། དེ་ཚོ་ཡོད་མ་རེད། ངོ་མ་ཡོད་མ་རེད་བ། ང་ཚོ་དང་པོ་ཡོད་དེ་ཡོད་མ་རེད་བ། ཨ་དགེ་བཤེས་ལགས་སྔོན་མ་ཞུ་སླེབས་ས་འདུག་ད་དྲན་གྱི་འདུག་བ། དེ་ནི་མེད་པ། དེ་འདྲས་མེད་པ། ད་དེ་ལུས་དེར་གཅེས་སྤྲས་བྱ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 ས་འབྲས་བུ་དེ་ལ་སྡུག་སྡུག་སྡུག་འདྲ་ཨ་ནི་གཅིག་ན་གི་འདུག་གཉིས་ན་གི་འདུག་ཟེར་ཚང་མ་སླེབས་ཀྱི་འདུག་བ། རེད། ད་འདུག་ཆགས་རུག་རེད་བ། སོ་ལུས་དེ་དེ་འདྲས་རེད། དེ་འདྲས་ཡིན་པ་ཡིན་ཙང་ལུས་དེ་ལ་དཔེ་ཞེ་པོ་ཅིག་ཨ་ནི་ལུས་དང་ལུས་དང་ཁ་བྲལ་འགྲོ་དུས་སེམས་ནང་ལ་ཞེ་པོ་ཅིག་དངངས་སྐྲག་མ་སྐྱིད་པ། དེ་ག་ནང་བཞིན་སོ་སོའི་གཉེན་ཉེ་ཚན་ཡིན་པ་ཡིན་ནའི་སོ་སོའི་ཕ་མ། ད་དེ་ད་ལྟ་ང་འཚོ་བ་དེ་སླེབས་འདུག་བ། ད་ལྟ་ང་འཚོ་བ་སླེབས་འདུག་དེ་ད་ང་ལོ་5་ཡིན་པའི་སྐད་ཆ་རེད་བ། ང་ལོ་5་རེད། ཨ་ཅག་ལོ་90་ཕྱིན་གྱི་རེད་བ། ད་ལོ་5་ཡིན་པའི་སྐབས་ལ་ཨ་མ་གྲོངས་བསྡད་དུས་འཚོ་བ་དེ་དཔེ་མ་སྐྱིད་པ་ཞིག་ད་ལྟའི་ཡིན་པ་འདི་བག་ཆགས་འདུག་བ། དྲན་ཡོང་དུས་བསམ་པ་ལ་དཔེ་འཚོ་བ་མ་སྐྱིད་པ་ཞིག་ཅིག་སེམས་སྐྱོ་སྣང་འདྲ་བོ་ཞིག་རེད་བ། སོ་སོར་ཞུ་བརྩེ་བ་བྱས་དེ་གི་མེད་པ་ཆགས་འགྲོ་རེད་བ། ད་སོང་ཙང་ད་དེ་རིང་བསམ་པ་ཚང་མ་ལུས་དེ་ལ་བརྟེན་ནས་ལུས་དེ་དང་ཁ་བྲལ་འགྲོ་དུས་ཨ་ནི་ཅིག་ཐ་མ་བྲལ་ནི་རེད་དོ་ཡང་། རེད་བ། ད་དུས་ད་དཀའ་ལས་རྒྱབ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 ་དཀའ་ལས་རྒྱབ། ཐ་མ་བྱས་དུས་ལུས་དང་ཁ་བྲལ་འགྲོ་རེད་དོ། ད་ལུས་དེ་ཨ་ནི་ཁ་བྲལ་བའི་འགྲོ་ཨ་ནི་ཅིག་ལུས་དེ་ཐང་ཐང་ཨ་ནི་ཧོབ་ཏེ་ཁ་ལ་ཡལ་འགྲོ་ནི་ཅིག་རེད་པ། དེ་རེད་མི་འདུག་ཡང་ན་དགོས་འདུག་ཡང་། ན་དགོས་འདུག་ཚ་དགོས་འདུག་སྨན་ཁང་འགྲོ་དགོས་འདུག་འགྲོ་སོང་ཚང་མ་སྨན་ཁང་བཏང་དགོས་འདུག་ཡང་དེ་འདྲའི་ཤན་བལྟས་པས་ན་དཔེ་དེར་བཞག་ཅེས་ཁ་སོ་རེད། ལུས་འདི་དེ་འདྲའི་གི་ལུས་ཐ་མལ་པ་དེ་ཨ་ནི་སངས་རྒྱས་ཀྱི་ལུས་ལ་འགྱུར་ཡས་ཡོད་རེད། རེད་བ། སོང་ཙང་ཨོཾ་ཟེར་དུས་ཨ་ཨུ་མ། ཨ་ཨུ་མ་ནི་ཨ་དེ། ཨ་དེ་བྱས་དུས་ངའི་ལུས་ཐ་མལ་པ་དེ་སངས་རྒྱས་ཀྱི་ལུས་ལ་འགྱུར་ཡས་ཡོད་རེད། ད་མཚན་བཟང་པོ་32། དཔེ་བྱད་བཟང་པོ་80་ཟེར་ནས་སངས་རྒྱས་ཀྱི་སྐུའི་ཡོན་ཏན། སྐུའི་ཡོན་ཏན་མཐའ་ཡས་པ་ཅིག་སྐུའི་ཡོན་ཏན་མཐའ་མེད་དང་ལྡན་དེ་གི་རེད་བ། ད་དེ་འདྲའི་གི་སངས་རྒྱས་སྐུ་ལ་འགྱུར་ཡས་ཡོད་རེད་ངའི་ལུས་འདི། ད་དེ་ནས་ངག་ང་ཚོའི་ངག་ང་ཚོའི་ངག་སུ་སྐད་ཆ་བཤད་དེ་རེད་བ། ད་ང་ཚོའི་སྐད་ཆ་བཤད་དེ་ལ་ད་སྐད་ཆ་བཤད་དེ་ལ་དཔེ་གྲ་འགྲིག་ལ་མ་འགྲིག་ལ་མང་པོ་འདུག་བ། མི་གཅིག་ལ་བསྟོད་ར་བཏང་གི་ཡོད། སྐད་ཆ་དེ་བཤད་དུས་སྐྱོན་ག་རེ་འདུག་མི་གཅིག་ལ་བསྟོད་ར་བཏང་གི་མི་གཞན་པ་ལ་སྨད་ར་བཏང་འགྲོ་འདུག་ཡང་། རེད་བ། མི་གཉིས་མཉམ་དུ་ཡོད་ན། ཁྱོད་རང་ད་དཔེ་ཡག་པོ་འདུག་ཁྱོད་རང་དཔེ་ཡག་པོ་འདུག་ལབ་ཕར་ཕྱོགས་དེ་ཡག་པོ་མི་འདུག་ལབ་དགོས་དོན་དག་འདུག་དོ། རེད་བ། ཁྱོད་རང་ད་ཧ་ལས་ཁྱོད་རང་མེད་ན་ད་ཚར་ཤག་ལབ་དུས་ཕར་ཕྱོགས་དེ་ཆོ་མི་འདུག་ཟེར་ཡོད་རེད་དོན་དག་འདུག་དོ། ད་ཕར་གཅིག་ལ་བསྟོད་ར་ཞིག་བཏང་པའི་སྐད་ཆ་རེད་དེ་ཚུར་ཕྱོགས་དེ་གནོད་ཀྱི་འདུག་བ། ཨོ་དེ་འདྲའི་རེད་བ། ད་ང་རང་ཚོའི་ངག་དེར་ཤོག་དེ་ཡོད་རེད་ད། གཞན་པ་ལ་ཕོག་ཐུག་འགྲོ་ཡག་གི། ཆེད་དུ་གཉེར་ནས་ཕོག་ཐུག་བཏང་བསམ་པ་ཡོད་མ་རེད་དེ། ཡིན་ནའི་ང་ཚོའི་གི་ངག་དེ་གི་ཞན་ཆ་དེ་སྐྱོན་ཆ་དེ། རེད་བ། སྐྱོན་ཆ་དེ་འདྲ་ཅིག་ཡོད་རེད། སྐྱོན་ཆ་དེ་འདྲ་ཡོད་པ་སངས་རྒྱས་ཀྱི་གསུང་དེར་དེ་འདྲའི་གི་སྐྱོན་ཅི་ཡོད་མ་རེད། སོང་ཙང་ང་རང་ཚོ་གི་ངག་འདི་སངས་རྒྱས་ཀྱི་གསུང་ལ་འགྱུར་ཐུབ་པ་བྱེད་དགོས་རེད། མ་བྱས་ཨུ་དེ་རེད་བ། ཨུ། ཨ། ཨུ། ངའི་ངག་ཐ་མལ་པ་འདི་ཨ་ནི་སངས་རྒྱས་ཀྱི་གསུང་དེ་གསུང་ཡན་ལག་60། ཨོ་དེ་འདྲ་དང་ལྡན་པའི་གི་སངས་རྒྱས་ཀྱི་གསུང་འདིར་ཕར་འགྱུར་དགོས་རེད། ད་ཡིད། ང་རང་སེམས་གཏད་པས་ན། སེམས་གཏད་ང་རང་ཚོ་ཡིད་དེར་ང་རང་ཚོ་སེམས་དེ་ལ་གཏད་པས་ན། ཨ་ནི་ཅིག་ག་ཚོད་རྒྱུ་མཚན་ཁྱད་མེད་པར་སེམས་སྐྱོ་ལྷང་ལྷང་ཡོང་དེ་ཡོང་གི་འདུག་བ། མི་གཅིག་གཅིག་གྲོངས་ཤག་གཉིས་གྲོངས་ཤག་སོ་སེམས་སྡུག་དགོས། སོ་སོ་ཡིན་པས་ནས་ད་ང་རང་ཚོ་ག་ལེ་ག་ལེ་བྱས་ནས་རེད་བ་ད། ངོ་མ་ང་ཚོ་ཆུང་ཆུང་ལ་ཡོད་དེ་མཁན་གྱི་ཅིག་མི་མང་པོ་ཅིག་ཕྲུ་གུ་མང་པོ་ཅིག་ད་ད་འདི་ཚོ་གྲོངས་ཚར་ཡོད་མ་རེད་བ། འོ་དེ་འདྲའི་གཞན་དག་ཉི་མ་ག་འདྲ་ཡིན་འདུག་ཕྱིན་འགྲོ་རེད་བ། དུ་རུ་ཕྱིན་ནས་ང་ཚོ་སོ་འདུག་ཕྱིན་ནས་འགྲོ་ཡིན་པ་ཡིན་ཙང་སེམས་དེ་ལ་བལྟས་པས་ནི་དཔེ་སེམས་སྡུག་བསྔལ་ཁོང་ཁྲོ་རེད་བ། ད་ཁོང་ཁྲོ་དང་སྡུག་བསྔལ་དང་མ་སྐྱིད་པ་དང་ད་ཆགས་སྡང་རུ་བརྩིས་ནས་ཡོད་དེ་གི་སེམས་དེ་སྐྱོན་རེད་འདུག་བ། སྐྱོན་རེད་འདུག་བ། འོ་ན་ང་རང་ཚོ་གི་སེམས་འདྲ་བོ་དེ་དཔེར་ན་སངས་རྒྱས་བཅོམ་ལྡན་འདས་དེའི་སྐབས་ལ་དེ་གནས་འདི་ལ་རེད་ད། གནས་འདི་ན། གནས་འདི་ལ་ཡང་མངོན་པར་རྫོགས་པར་སངས་རྒྱས་ནས་དཔེ་སེམས་ཅན་ཐམས་ཅད་དུ་དགོངས་པ་བཞེས་པ་ད་ང་ཚོ་འདི་རྗེས་ལ་ཡང་མཚན་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས་ཕྱིན་ནས་འོ་འདི་འགྲེལ་བཤད་ཞུ་དགོས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་མཛད་རྣམ་འདི་དྲན་པའི་ཐོག་ནས་ང་རང་ཚོ་མི་ཚེ་ག་འདྲ་སྐྱེལ་གྱི་ཡིན་པ། མི་ཚེ་འདི་སྐྱེལ་ག་འདྲ་ཡིན། ང་རང་ཚོ་མི་ཚེ་སྐྱེལ་ཡོང་དུས་ཙམ་པ་ལ་ཅིག་རང་རང་ལ་གཅེས་པ་བྱས་ནས། རང་ལ་གཅེས་པར་བྱས། རང་ལ་བརྩེ་བ་བྱས་བྱས། ཨ་ནི་མི་ཚེ་དོན་དང་ལྡན་པ་སྐྱེལ་དགོས་རེད་ཟེར་ཕྱིར་དོན་དག་རྫོགས་རྫོགས་རང་ལ་གཅེས་པོ་བྱེད། རང་ལ་གཅེས་པོ་བྱེད་ན་གཅེས་པོ་ག་འདྲ་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གཅེས་པོ་གནང་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ལས་བསྐྱོན་འདུག་བ། འོ་འདི་ནང་བཞིན་བྱས་ལ་ང་དེར་འགྲོ་བ་ཡིན་ན་ནི་ང་རང་ཚོ་གཅེས་པོ་བྱས་རེད། གཅེས་པོ་ཟེར་ག་རེ་རེད། དཔེར་ན་ཕ་མས་ཕྲུ་གུ་ལ་གཅེས་པོ་བྱེད་པ་གཅེས་པོ་བྱེད་སྟངས་གཉིས་འདུག་བ། ཕ་མས་ཕྲུ་གུ་རྐྱང་ལངས་སྟངས་ཤིག་འདུག་བ། དངུལ་ཁ་མེད་དེ་མེད་སྤྲད། རྩེད་མོ་རྩེ་དགོས་ད་ཚང་མ་སྤྲད། ཕ་མ་དུས་ཚོད་བཏང་ཐུབ་ཀྱི་ཡོད་མ་རེད་བ། དུས་ཚོད་བཏང་ཐུབ་མེད་པ་ཡིན་ཙང་ནི་ཕྲུ་གུ་ལ་དཔེ་དངུལ་སྤྲད་སར་དངུལ་སྤྲད། མོ་བཱལ་སྤྲད་སར་མོ་བཱལ་སྤྲད། ཚང་མ་སྤྲད། ཨ་ནི་ཕྲུ་གུ་དཔེ་དུས་ཚོད་ཚང་མ་དེ་ག་འཕྲོ་བརླག་འགྲོ། ཨ་ནི་དཔེ་དུ་ཅིག་ག་ཚོད་སྡུག་མ་ཁྱག་ཟེར་ཞུ། སྡུག་མ་ཁྱག་ཟེར་མཁྱེན་གྱི་ཡོད་པས། སྡུག་མ་ཁྱག་པ་ཟེར་ལ། སྡུག་མ་ཁྱག་པ་ཟེར་དཀའ་ངལ་ཆུང་ཆུང་ཅིག་སྤྲད་ནས་དཔེ་བཟོད་མ་ཐུབ་ནས་ཨར་མ་བསྟན་ནས་འོ་དེ་འདྲ་ཅིག་ཡོད་རེད། སྡུག་མ་ཁྱག་འོ་དེ་འདྲ་སྡུག་མ་ཁྱག་ཆགས་འགྲོ་ཡ། འོ་ད་དེ་དཔེ་ཁོ་རང་ནི་རྗེས་མ་ཕྲུ་གུ་ཆེན་པོ་ཆགས་ཡོང་དུས་ཨ་ནི་ཕ་མ་ལ་སུ་ཡར་ལ་སུ་ཡོང་གི་རེད། ད་དེ་ལས་ཕ་མ་ཁ་ཤས་ག་རེ་ཕྲུ་གུ་སྐྱོང་སྟངས་དཔེ་ཁྱད་པར་འདུག་བ། རེད་བ། ད་ང་ཚོ་ཡིན་ན་ག་རེ་ཟེར་རེད། ཤ་ཚའི་ཁ་ལ་གཏམ་ངན་མེད་ཟེར་ལབ་རེད་བ། ཤ་ཚ་ཡོད་དེ་ཁ་ལ་སྐད་ཆ་ཤོད་དུས་སྐད་ཆ་སྙན་པོ་ཡོད་མ་རེད། ཤ་ཚའི་ཁ་ལ་གཏམ་སྙན་པོ་མེད། གཏམ་སྙན་མེད་ཟེར་ལབ་རེད་བ། འོ་ད་འདི་སུས་དེ་ཕ་མའི་སྐྱོང་སྟངས་དེ་དཔེ་ཡག་པོ་བྱས་དུས་ཨ་ནི་ཕྲུ་གུ་དེ་ཡག་པོ་ཆགས་འགྲོ་ཡ། ད་དེ་གི་བསམ་བློ་ག་འདྲ་ཡག་བྱས་མ་བྱས་ང་རང་ཚོ་གི་ཅིག་ཨ་ནི་ག་ན་ག་སུ་རེད། ཕ་མ་ཚོ་ཕྲུ་གུ་ལ་བརྩེ་བ་ནི་ཡོད་རེད། ད་ཕྲུ་གུ་དེ་ཡག་པོ་ཅིག་ཆགས་སོང་ནས་ཡང་ཡག་པོ་ཆགས་བྱས་པ་དེ་ཏོག་ཙམ་དཀའ་ངལ་འཕྲད་སོང་ན་ཕ་མ་སེམས་སྡུག་ཞུ་བྱས། སྡུག་ཅག་སེམས་སྡུག་ཅག་ཆགས་པའི་སེམས་སྡུག་ཡོད་རེད། སེམས་དེ་དཀའ་ངལ་ཞུ་འདུག་བ། ད་སངས་རྒྱས་ཀྱི་ཐུགས་དེ། སངས་རྒྱས་ཀྱི་ཐུགས་དེ་དེ་རིང་དཀའ་ངལ་དེ་མེད་རེད། ང་རང་ཚོ་སེམས་རྦད་ཁོ་རང་མ་སྐྱིད་པ་དང་དངངས་སྐྲག་དང་རེད་བ། དེ་ཚང་མ་མེད་པ་ཆགས་འགྲོ་གི་ཡོད་རེད། སེམས་འདི། སོང་ཙང་ང་རང་ཚོ་གི་སེམས་ཐ་མལ་པ་འདི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཐུགས་ལ་ཕར་བསྒྱུར་ཐུབ་ཡ། ད་དོན་དག་ཏུ་ང་རང་ཐ་མལ་པའི་རྒྱུད་ཀྱི་ལུས་ངག་ཡིད་གསུམ་འདི། ང་སངས་རྒྱས་པ་ཞིག་ཡིན། ག་འདྲ་སངས་རྒྱས་པ་ཞིག་ཡིན། ངའི་ལུས་འདི་ཐ་མལ་པ་འདི་སངས་རྒྱས་ཀྱི་ལུས་སྐྱོན་མེད་པའི་སངས་རྒྱས་ཀྱི་ལུས་ལ་ཕར་བསྒྱུར་བ་ཞིག་ཡིན། ངའི་ངག་ཐ་མལ་པ་འདི་སངས་རྒྱས་ཀྱི་གསུང་འོ་ད་དེར་ཕར་བསྒྱུར་བ་ཞིག་ཡིན། ངའི་ཡིད་འདི་ཡིད་ཐ་མལ་པ་འདི་རྨོངས་པའི་གི་རྗེས་སུ་འབྲང་བ། ད་སེམས་དངངས་སྐྲག་མ་སྐྱིད་པ་དེ་འདྲའི་རྗེས་སུ་ཡོད་རེད་པ། ཨ་ནི་ཅིག་བཟའ་ཚང་ཕན་ཚུན་ཡིན་ནའི་སྐབས་རེ་མཐུན་མ་མཐུན་ཡོང་གི་ཡོད་རེད། སྤུ་གུ་དང་ཕ་མ་མཐུན་མ་མཐུན་ཡོང་གི་ཡོད་རེད། ལྷག་པར་དུ་སྤུ་གུས་ཕ་མ་ལ། སྤུ་གུས་ཕ་མ་ལ་རྦད་ཆོད་ཁ་ལོག་པ་རེ་མཐོང་ཡོང་དུས་ང་ལ་མ་སྐྱིད་པ་ཞེ་པོ་འདུག་སྤུ་གུས་ཕ་མ་ལ། ཕ་མས་སྤུ་གུ་ལ་ག་ཚོད་གཅེས་པོ་བྱས་ཡོད་རེད། ཨ་ནི་དེ་ག་ཚོད་སྤུ་གུ་ཅུང་ཏོག་ཙམ་ཡར་ཆེན་པོ་ཆགས་ཡོང་དུས་ཕ་མ་ལ་རྦད་ཆོད་ཅིག་ཁ་ལོག་པ་དེ་འདྲ་བྱས་པ་ཐོན་ཡོང་དུས་གང་དྲག་བསམ་པ་རེད། ད་ག་རེ་བྱེད་པ་ད། ཕྱི་ལོགས་མི་ཡིན་ན་ཁ་ལོག་རྒྱག་རེས་བརྒྱབ་ཟིན་ལམ་སང་ཁྱེད་རང་རྦད་བཙོན་ལ་བཅུག་ཟེར་གྱི་རེད་པ་ད། ཁྲིམས་གཏུག་ཟེར་གྱི་རེད་པ། ཕ་མས་ལབ་ཀྱི་མ་རེད་པ། སྙིང་རྗེ་ཕ་མ་དེ་རྦད་ཁོ་རང་ནས་དེ་འདྲ་དེ་ངས་མང་པོ་མཐོང་མྱོང་། ཕ་མ་དཔེ་སློབ་སྦྱོང་ཡག་པོ། ད་དཔེ་མི་ཚང་མས་གུས་ཞབས་བྱེད་ས་ཡིན་དུས་ད་སྤུ་གུས་ཕ་མ་ལ་ཁ་ཅིག་ལོག་བཤད་དུས་ཕ་མ་རྦད་ཁོ་རང་ནས་དཔེ་ཅི་བྱེད་འདི་བྱེད་མེད་དེ་གིན་དེ་འདྲ་ཆགས་ཀྱི་འདུག་པ། ད་སེམས་ཀྱི་སྡུག་བསྔལ་རེད་པ། འོ་ད་ང་རང་ཚོ་སེམས་ཀྱི་སྡུག་བསྔལ་འདུག་པ། སེམས་ཀྱི་སྡུག་བསྔལ་འདི་ཚོ་ལས་ཐར་ཡས་ཡོད་རེད། སེམས་ཅན་གྱི་དོན་མཐའ་མེད་པ་བྱེད་ཀྱི་བྱེད་ཀྱི་ལ། ཨ་ནི་སོ་སོའི་གི་རྦད་ཁོ་སེམས་ཀྱི་སྡུག་བསྔལ་ལས་ཐར་འགྲོ་ཡས་ཅིག་ཡོད་རེད། དོན་དག་གོ་རྟོགས་དོན་དག་བཟོ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཐུགས་ལ་འགྱུར་ཡས་ཡོད་རེད། སངས་རྒྱས་ཀྱི་ཐུགས་ལ་འགྱུར་ཡས་ཡོད་རེད། ཨོཾ་ཟེར་འདི་དྲན་དགོས་ཀྱི་ཡོད་རེད། སོ་ངའི་དགོས་པ་འདི་གང་ལྟར་ཡིན། ང་རང་གི་ལུས་ལས་ལུས་ཀྱི་སྡུག་བསྔལ་ལས་གཏན་དུ་ཐར་བ་དང་། ངག་གི་སྐྱོན་མཐའ་དག་ལས་ཐར་བ་དང་། ཡིད་ཀྱི་ད་ཅིག་ཆགས་སྡང་རུ་འཛིང་བསྡད་པའི་གི་སྐྱོན་མཐའ་དག་ལས་གྲོལ་བ། འོ་དེ་འདྲ་ཞིག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སངས་རྒྱས་ཀྱི་ཐུགས་འགྲུབ་ཡ་ཅིག་དེ་འདྲ་ཅིག་བྱུང་བ་ཤོག་ཟེར་འོ་འདི་དྲན་དགོས་ཡོད་རེད། ཨོཾ་ཟེར་དུས་འདི་འགྲིག་པ་བྱས། ད་འདི་ཨོཾ་ཟེར་དོན་དག་ཅི་བྱས། ཨ་ཨུ་མ་དེ་བྱས། ད་དེ་ནས་ཡེ་དྷརྨ་ཧེ་ཏུ་བྷ་བ། ད་དེ་ཚིག་ངོ་མ་དེ་ལུས་ཡོད། ད་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་འདི་གནང་རོགས་གནང་། འདི་གི་དོན་དག་དེ་ཅིག་མཁྱེན་ཚར་སོང་ན་རེད་པ། དོན་དག་མཁྱེན་ཚར་ནས་རྣམ་པ་ཚོ་གནམ་གྲུ་ནང་ཐད་ཀྱི་ཡིན་ནའི་འདྲ། གནམ་གྲུ་ནང་ཐད་པའི་སྐབས་ལ་གནམ་གྲུ་ནང་མར་བལྟས་དུས་ད་བོ་ལ་ས་ཆ་རྒྱ་ཆེན་པོ་ཞིག་མཐོང་། ད་བོ་ལ་མི་ག་ཚོད་ད་སོ་མི་ཁོ་རང་ཨ་ལས་ས་ཡ་ཁ་ཤས་ཤིག་ཡོད་རེད། ད་ཁྱེད་རང་གནམ་གྲུ་འོག་ནས་མར་བལྟས་ཡོང་དུས་མར་བལྟས་ཡོང་དུས་མ་གི་ད་རྒྱལ་ས་ཁོ་རང་ཁྱེད་རང་ལག་པའི་ནང་བར་འདི་ཚུད་བསྡད་ཡོད་རེད་པ། རྒྱལ་ས་ཁོ་རང་ཁྱེད་རང་བར་འདི་ནང་ཚུད་བསྡད་ཡོད་རེད། འོ་ད་དེ་ཚོ་ཨ་ནི་སྨོན་ལམ་བརྒྱབ། རྟེན་འབྲེལ་གྱི་གཟུངས་སྔགས་འདོན། འོ་དེ་གའི་ཚང་མ་ལ་འདིའི་ནང་ལ་ངའི་གནམ་གྲུ་གི་བར་ནས་བལྟས་དུས་མཐོང་བསྡད་དེ་གའི་ཚང་མ་ད་མི་ས་ཡ་མང་པོ། ད་མི་ས་ཡ་མང་པོ་ཡོད་རེད། སྲོག་ཆགས་ཐེར་འབུམ་མང་པོ་ཡོད་རེད། སྲོག་ཆགས་ creatures རེད། ད་ཅིག་མི་དང་མི་མ་ཡིན་པ། ད་སྲོག་ཆགས་དཔེར་ན་འབུ་སྲིན་ག་ཚོད་ག་ཚོད་ཡོད་རེད། ཨ་ནི་རྒྱ་མཚོའི་སྒང་འགྲོ་བའི་སྐབས་ལ་རྒྱ་མཚོའི་ནང་ལོགས་ལ་སྲོག་ཆགས་ག་ཚོད་ག་ཚོད་ཡོད་རེད། ནང་ལོགས་ལ་ས་ཆ་ད་ཐེར་འབུམ་མང་པོ་ཡོད་རེད་པ། དེ་གའི་ཚང་མ་ལོ། དེ་གའི་ཚང་མ་ལོ། ཨ་ནི་ཡེ་དྷརྨ་ཧེ་ཏུ་བྷ་བ་ཟེར་ནས་འོ་ད་རྟེན་འབྲེལ་སྙིང་པོ་གི་གཟུངས་སྔགས་འདི་ངས་སྦྱངས་བཞག་པ་འདི། སངས་རྒྱས་བཅོམ་ལྡན་འདས་བཀའ་གནང་པ་འདི་ང་རང་ཚོ་མཐོང་བརྒྱུད་པ་བྱས་ནས་མར་བྱུང་ཚུལ་སྦྱངས་བཞག་པ་འདི་ད་ངས་ཁྱེད་རང་ཚོ་མར་བཀའ་ལ་མར་རྩིས་སྤྲད་ཀྱི་ཡོད། ཁྱེད་རང་ཚོ་མར་བསླབ་ཀྱི་ཡོད་ཟེར་ནས་རེད་པ། ཁྱེད་རང་ཚོ་ཆོས་འདི་སྦྱངས་བྱས། ཁྱེད་རང་ཚོ་ཨ་ནི་ཆོས་འདི་སྦྱངས། ཆོས་འདི་སྦྱངས་ནས་ཨ་ནི་སོ་སོའི་རྒྱུད་ཀྱི་སྡུག་བསྔལ་ལས་ཐར་བ་བྱས། ལུས་ངག་ཡིད་གསུམ་སངས་རྒྱས་ཀྱི་སྐུ་གསུང་ཐུགས་ལ་ཕར་འགྱུར་བ་བྱས་ནས་ཨ་ནི་གང་ལྟར་ཡིན་ང་ཚོ་ད་ལྟ་འཁོར་བའི་གི་སྡུག་བསྔལ་ནང་ལ་བས་ཁོ་རང་ཅིག་དེ་ག་ཚོད་ད་འཁོར་བའི་སྡུག་བསྔལ་ལས་གྲོལ་བར་བྱས་ཤིག་ཟེར་ནས་འོ་འདུག་ཁྱེད་རང་གིས་མར་བསླབ་བྱ་རྒྱག་དགོས་ཟེར་བྱས། འོ་འདུག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཅིག་སོ་སོ་ལ་རག་པ་དེ་བགོ་བཤའ་རྒྱག་གི་ཡོད་པའི་གི་ཅིག་ག་ཚོད་སྟངས་ཀ་རུ་བྱས་ནས་འདུག་བཞིན་འདོན་གནང་པ་ནི་དཔེ་ཡག་པོ་ཡོད་རེད། ཤིང་ནགས་ཁར་འཆམ་འཆམ་རང་ཐེབས་པ་ཡིན་ནའི་ཤིང་ནགས་ཁར་སྲོག་ཆགས་ག་ཚོད་ག་ཚོད་ཡོད་རེད། སྲོག་ཆགས་ག་ཚོད་ག་ཚོད་ཡོད་རེད། ད་འདི་ག་ཚང་མ་ང་ཚོ་གཅིག་པ་རེད། ང་ཚོ་ཚང་མ་ལ་དེ་ག་ཚོད་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད། འོ་དེ་ཚོ་ལ་ཡང་དེ་ཡེ་དྷརྨ་དེ་ཕར་འདོན། འདོན་བྱས་སོ་སོ་གཅིག་པོ་ཡིན་པ་ནི་སྐད་ཆེ་ས་ཕར་འདོན། ད་ཡང་ད་ཁོ་རང་མི་མང་པོ་ཡོད་ས་དེ་ཡིན་པ་ཡིན་ན་སྐད་ཆེན་པོ་གྱིས་ད་དེ་ནས་ཡང་ཁྲིམས་གཏུག་དེ་འདྲ་ཡོད་རེད་པ། ཁོ་སྐད་རྒྱག་གི་འདུག་ཟེར་ནས། ཁྲིམས་གཏུག་དེ་འདྲ་ཡོད་ས་ཡང་འགའ་ཤས་བྱས་ན་ཁོ་སྨྱོན་པ་རེད་ཤག་ཟེར་ཡོད་རེད་པ། དེ་མོ་བྱས། ཨ་ནི་ཡིད་ནས་འདོན། ཡིད་བཟླས་བྱས། ཡིད་མ་འདོན་གནང་བྱས། ཨ་ནི་ད་དེའི་ནང་ལོགས་དཔེར་ན་ཅིག་ག་རེ་ད་ཨ་རི་གི་ད་སེན་ཊྲལ་པཱརཀ་རེད། སེན་ཊྲལ་པཱརཀ་ལ་ཐེབས་ཡིན་ན། རེད་པ། སེན་ཊྲལ་པཱརཀ་ལ་ཐེབས་པའི་སྐབས་ལ་ནི་ད་དེ་ནང་སྲོག་ཆགས་མི་ག་ཚོད་ག་ཚོད་ཡོད་རེད། སྲོག་ཆགས་ག་ཚོད་ག་ཚོད་ཡོད་རེད། ཨ་ནི་རྟེན་འབྲེལ་ཡིན་སོང་དུས་དེ་ག་ཚང་མ་རྟེན་འབྲེལ་ཡིན་སོང་ཨམ་ཅོག་ཁོག་མ་ཉུང་ཤ་སྟག་རེད། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་རྩ་ཆེན་པོ་འདི་གོ་མ་ཡོང་ཤ་སྟག་རེད། འདི་ག་ཚང་མ་ལོ་ཁྱེད་རང་ཚོ་བོད་ཁ་ནས་ཆོས་འདི་ཁྱེད་རང་ཚོ་ཁྱེར་བྱས་ཨ་ནི་རང་རང་གི་སྡུག་བསྔལ་ལས་གྲོལ་བ་བྱེད་ཤིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་གོང་ལ་སངས་རྒྱས་བཅོམ་ལྡན་འདས་གནས་མཆོག་རྡོ་རྗེ་གདན་མངོན་པར་རྫོགས་པར་སངས་རྒྱས་གསུང་ཡས་ཀྱི་ཆོས་འདི་གསུངས་པ་རེད། རྟེན་འབྲེལ་སྙིང་པོ་གསུངས་པ་རེད། འོ་འདི་ད་ནི་ངས་མར་འདོན་གྱི་ཡོད། ཁྱེད་རང་ཚོ་འདི་སྦྱངས་ནས་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་བྱས། ཡང་སྡུག་བསྔལ་ལས་ཐར་བར་བྱེད་ཅེས་ནང་དུ་བཞིན་ཁྱེད་རང་གིས་མར་སྐད་ཆ་བཤད་དགོས་པའི་བཟོ་འདྲ་བསླབ་བྱ་རྒྱག་དགོས་པའི་བཟོ་འདྲ་བྱས་ནས་འོ་འདི་བྱས་ན་ཡག་པོ་ཡོད་རེད། འདུག་གནང་རོགས་གནང་། ད་ངས་འདི་སྔོན་མ་ནས་འདི་རྒྱུན་ལྡན་ནས་འདི་ནས་འཛིན་གྲྭ་ཚུགས་པའི་སྐབས་ངས་ཞབས་ཞུ་ཞུ་གི་ཡོད་རེད། ཞབས་ཞུ་ཞུས་བྱས་མི་འགའ་ཤས་ཀྱིས་བྱེད་ཀྱི་འདུག་བ། དཔེ་ཡག་པོ་འདུག་ལག་ལེན་བསྟར་གྱི་འདུག་དཔེ་ཡག་པོ་འདུག་རྣམ་པ་ཚོས་ད་ག་རང་ལྟར་གནང་རོགས་གནང་ཞུ་གི་ཡོད། འོ་ཡ་ད་དོན་དག་ཞུ་གི་ཡིན་ད། ད་འགའ་ཤས་ཀྱིས་འདི་ཡོད་རེད། རྟེན་འབྲེལ་གྱི་གཟུངས་སྔགས་ཀྱི་སྔགས་འདུག་སྔགས་འདི་འདོན་ཐུབ་མི་འདུག་ཟེར་མཁན་ཅིག་ཡོད་རེད་ཡང་། སྔགས་འདོན་ཐུབ་མི་འདུག་སྔགས་འདི་དཔེ་ཁག་པོ་རེད་ཤག་ནི་ཡོད་མཁན་ཅིག་ཡོད་རེད་ད། འདི་ཁག་པོ་ཡོད་མ་རེད། ངས་དོན་དག་མར་ཧྲོབ་ཙམ་ངས་ལབ་གི་ཞུ་གི་ཡིན། ང་དོན་དག་འདི་ཧྲོབ་ཙམ་ལབ་གི་ཡིན། དོན་དག་འདི་མར་ཧྲོབ་ཙམ་ཞུ་གི་ཡིན། ཡེ་དྷརྨ་རེད་བ། དྷརྨ་ཟེར་དུས་དེ་ཟེར་ཡ། ད་ཧ་བཏགས་བྱས་ད་བྱས་ཨ་ནི་སྒང་གི་ར་ཞིག་འདུག་བ། སྒང་གི་ར་འདི་ད་འདི་མཉམ་དུ་ཀློག་དགོས་ཡོད། དར་ཟེར་ནས་ཡར་ཀློག་དགོས་ཡོད་རེད། ང་ཚོའི་ནམ་རྒྱུན་བོད་ཡིག་ཀློག་པ་ཡིན་ན་ད་བྱས་ར་མ་བཏགས་རྨ་ལ་ཀློག་བཞག་ཡོད་རེད་བ། དུས་སུ་ཀློག་ཡ་ཡོད་མ་རེད། ལེགས་སྦྱར་སྐད་ལ་བྱས་པ་ཡིན་ན་ད་འདི་དང་སྒང་གི་ར་གཉིས་སྦྱར་དགོས་ཀྱི་ཡོད་རེད། དར་བྱས། མ་དེ་ལོགས་ཀ་ལ་དྷརྨ་ཟེར་ནས། ཡེ་དྷརྨ། ཡེ་ཟེར་དུས་ཟེར་ན་འདི་རྣམས་ཟེར་གྱི་རེད་ད། འདི་རྣམས་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་འདི་ཟེར་ཏེ། དེ་སྒྲ་དེ་རེད་ད། ཆོས་དེ་རྣམས་ཟེར་དེ་རྣམས་ཟེར་རེད་ད། དེ་རྣམས་ཟེར་བྱས་ཡེ་ཟེར་བྱས། དྷརྨ་ཟེར་ཆོས་ཟེར་ཡོད་རེད་བ། ཆོས་བྱས། ཨ་ནི་ངས་འབྲུ་རེ་རེ་ཞུ་གིན་ད། འབྲུ་རེ་ཞུས་ཨ་ནི་རྗེས་མ་སྡོམ་རྒྱག་ནི་མ་གི་བ་ལ་ཡོད་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོངས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཟེར་ནས་ཡོད་རེད། ད་འདི་ངས་རྗེས་ལ་ཞུ་བྱས། ཨ་ལ་ད་འབྲུ་རེ་རེ་ཞུ་གིན་ད། ཡེ་དྷརྨ་ཟེར་ནི་ཆོས་རྣམས་ཟེར། ཆོས་དེ་རྣམས་ཟེར་བྱས། ཧེ་ཏུ་ལབ་པ་ཡིན་ན་རྒྱུ་ཟེར་གྱི་ཡོད་རེད། ཧེ་ཏུ་ཟེར་རྒྱུ། རྒྱུ་དང་འབྲས་བུ་གི་རྒྱུ་ཟེར་གྱི་ཡོད་རེད་བ། ཧེ་ཏུ་ཟེར་རྒྱུ་ཟེར་གྱི་ཡོད་རེད། ཧེ་ཏུ་བྱས། པྲ་བྷ་བ། པྲ་བྷ་བ་ལབ་པ་ཡིན་ན་བྱུང་བ་ཟེར་གྱི་ཡོད་རེད། པྲ་བྷ་བ། པྲ། པྲ། ང་ཚོ་བོད་པའི་པྲ་ལབ་ཡོད་རེད་བ། པྲ་ཀློག་ཡ་ཡོད་མ་རེད། པྲ་མ་ཀློག་བྱས། པ་ར་པྲ་ལ་ཀློག་གི་ཡོད་རེད། པྲ། ར་པྲ། ཨ་ནི་བྷ་བ་བྱས། པྲ་བྷ་བ་བྱས། པྲ་བྷ་བ་ལབ་པ་ཡིན་ན་བྱུང་བ་ཟེར་གྱི་ཡོད་རེད། མཉམ་དུ་སྡོམ་ནི་ད་པྲ་བྷ་བ་གསུམ་འདི་སྡོམ་ནི་བྱུང་བ་ཟེར། རྟེན་འབྱུང་ཟེར་ཏེ། རེད་བ། རྒྱུ་ལ་བརྟེན་ནས་བྱུང་བ་ཟེར་ཏེ། འོ་ཡ། ད་ཆོས་དེ་རྣམས་ཟེར་ཡེ་དྷརྨ་ཧེ་ཏུ་རྒྱུ་བྱས། པྲ་བྷ་བ་བྱུང་བ་བྱས། ད་དེ་ནས་ཧེ་ཏུམ། ཧེ་ཏུམ་ལབ་པ་ཡིན་ན་རྒྱུ་གི་མང་ཚིག་ཟེར་ཡོད་རེད། རྒྱུ་མང་ཚིག་རྒྱུ་གི་མང་ཚིག་ད་རྒྱུ་གི་རྒྱུ་ཟེར་ང་ཚོ་རྒྱུ་ཟེར་རྒྱུ་མང་པོ་ཟེར་གྱི་ཡོད་རེད་བ། རྒྱུ་དེ་དག་ཟེར་གྱི་རྒྱུ་མང་ཚིག་རེད། ཧེ་ཏུམ་ཟེར་ཧེ་ཏུ་ཟེར་ཉུང་ཚིག་བྱས། ཧེ་ཏུམ་ལ་མང་ཚིག་བྱས། ཡིན་རྒྱུ་རྒྱུ་རང་རེད་ད། ཧེ་ཏུམ་བྱས། ད་ཏེ་ཤམ་ཟེར་ཙམ་པ་ལ་ཏེ་ཤམ་ཟེར་དུས་དེ་དག་ཟེར་རེད་ད། དེ་དག་ཟེར་གྱི་རེད་ད། རེད་བ། ཏེ་ཤམ་ཟེར་དེ་དག་བྱས། ཏེ་ཤམ་བྱས། ཏ་ཐཱ་ག་ཏོ་ཟེར་ཙམ་པ་ལ་ཨ་ནི་དེ་ག་ཚོད་རེད། དེ་བཞིན་གཤེགས་པ། ཏ་ཐཱ་ག་ཏོ་ཟེར་ན་ཏ་ཐཱ་ག་ཏོ་ཟེར་བ་ཡིན་ན་དེ་བཞིན་གཤེགས་པ་བྱས། དེ་བཞིན་གཤེགས་པ་བྱས། ད་དེ་ནས་ཏ་ཐཱ་ག་ཏོ་རེད་སོང་ན་དེ་བཞིན་གཤེགས་པ་བྱས། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་ཞུ་གི་ཡོད་རེད། ད་དེ་བཞིན་གཤེགས་པ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་མང་པོ་ཡོད་རེད་བ། དེ་བཞིན་གཤེགས་པ། བདེ་བར་གཤེགས་པ་རེད་བ། འོ་དེ་བཞིན་མང་པོ་ཡོད་རེད། ཡོད་པའི་ནང་ལོགས་ནས་ད་ལྟ་དེ་དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་ལ་གོ་གི་ཡོད་རེད། སངས་རྒྱས་བྱས། ཏ་ཐཱ་ག་ཏོ་བྱས། ད་དེ་ནས་ཧྱ་བ་ཏད། ཧྱ། ང་ཚོ་ཡིན་ན་ཧ་ཡ་བཏགས་ཧྱ་ལབ་ཤར་བ། ཧ་ཡ་བཏགས་ཧྱ་ལབ་ཤར་འདི་ཡོད་མ་རེད། དེ་ང་ཚོ་བོད་ཡིག་ནང་ལ་ཡོད་མ་རེད། ད་འདི་ལེགས་སྦྱར་གྱི་བྲིས་སྟངས། ལེགས་སྦྱར་འདི་བོད་ཡིག་གི་གཟུགས་ནང་བྲིས་རེད་བ། ཧ་ཧྱ་ལབ་དགོས་རེད། ཧྱ་བ་ཏད། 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 འོ་འདི་མཉམ་དུ་ཀློག་ཡོད་རེད། ཧྱ་བ་ཏད་ལབ་ན་གསུངས་པ་ཟེར་གྱི་ཡོད་རེད། གསུངས་པ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཞེས། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ལ། དེ་རྒྱུ་དེ་བཞིན་གཤེགས་པས་གསུངས་པ་ལབ་པ་རེད་ཟེར། གསུངས་པ་རེད་ཟེར། ཞེ་ས་མ་བྱས་ན་ལབ་པ་རེད་ཟེར་ཏེ། གསུངས་པ་རེད་ཟེར། དེ་བཞིན་གཤེགས་པས་གསུངས་པ་རེད་ཟེར། ད་དཔེ་ང་ཚོ་ཞེ་ས་བྱས་པ་ཡིན་ན་དེ་བཞིན་གཤེགས་པས་བཀའ་གནང་བ་རེད་ཟེར་རེད་བ་ད། དེ་བཞིན་གཤེགས་པས་བཀའ་གནང་བ་རེད་ཟེར་རེད་ད། ཧྱ་བ་ཏད། ཧྱ་བ་ཏད་ཟེར་ན་གསུངས་པ་རེད་ཟེར་བྱས། ཧྱ་བ་ཏད་བྱས། ད་དེ་ནས་འདི་ག་ཚོད་རེད། ཏེ་ཤམ་ཟེར་ན་འདི་རེད་བ། དེ་དག་ཟེར་བ། ཏེ་ཤམ་བྱས། དེ་དག་བྱས། ཏེ་ཤམ་ཟེར་ན་དེ་དག་ད་དེ་ནས་དེ་གང་ཏེ་ཤམ་འགྲོ་ཚར་སོང་ཨ། ཡང་བསྐྱར་དེ་སོང་དེ་དག་ཟེར་བྱས་དེ་དག་ཅ་ཡོ་ཟེར་ན་ད་ང་ཚོས་ཙ་བྲིས་འདུག་བ། བྲིས་དུས་ཙ་བྲིས་འདུག་བ། ཡིན་ཀློག་དུས་ཅ་ལ་ཀློག་དགོས་རེད། ཅ་བྱས། ཅ་ཡོ་ཟེར། ཅ་ཡོ་ཟེར་ན་གང་ཡིན་པ་ཟེར་ཞིང་། གང་ཡིན་པ་ཟེར་ཞིང་། རེད་བ། ཨིན་ཇི་ནང་བྱས་ན་whatever་ཟེར་དེ་རེད་བ། whatever་ཟེར་བྱས། བོད་སྐད་ནང་བྱས་པ་ན་གང་ཡིན་པ་ཟེར། རེད་བ། ད་དེ་དག་གང་ཡིན་པ། དེ་དག་ཟེར་ན་གང་རྒྱུ་དེ་དག་གང་ཡིན་པ་ཟེར། རྒྱུ་གང་ཡིན་པ་ཟེར་རེད་ད། ཧེ་བ་ཏད་ཏེ་ཤམ་ཅ་ཡོ་བྱས། ནི་རོ་དྷ་ཟེར་ལབ་པ་ཡིན་ན་ཨ་ནི་འགོག་པ་ཟེར་བ། འགོག་པ་ཟེར་ན་བཀག་པ། མེད་པ་བཟོས་པ། ནི་རོ་དྷ་ཟེར་ལབ་པ་ནི་མེད་པ་བཟོས་པ། བཀག་པ། འགོག་པ། ནི་རོ་དྷ་ཟེར། ཨེ་ཝམ་ཟེར་ན་དེ་སྐད་ཟེར། ཨེ་ཝམ་ཟེར་བ་ནི་དེ་སྐད། ཕལ་སྐད་ལ་བྱས་པ་ཡིན་ན། ང་ཚོས་དེ་སྐད་ཟེར་དུས། ནམ་རྒྱུན་ང་ཚོ་སྐད་བཤད་པ་ལ་བེད་སྤྱོད་བཏང་མ་རེད་བ། ཨེ་ཝམ་ཟེར་ཙམ་པ་ལ་དེ་སྐད། དེ་སྐད། ད་ཕལ་སྐད་ལ་བྱས་པ་ན་དེ་འདྲ་ཟེར་དེ་རེད། དེ་འདྲ། རེད་བ། ཕལ་སྐད་ནང་བྱས་པ་ཡིན་ན། དཔེར་ན་ཨོ་ཁོས་སྐད་ཆ་དེ་འདྲས་བཤད་ཀྱི་འདུག་ད་དེ་འདྲ་སྐད་ཆ་དེ་འདྲ་བཤད་སོང་དེ་འདྲ་ཟེར་བརྗོད་རེད་བ། འོ་འདི་རེད། ད་ང་ཚོས་ཡི་གེ་ནང་བྱས་པ་ན་དེ་སྐད་ཟེར་རེད་བ། ཤེས་རབ་སྙིང་པོ་ཤེས་རབ་མ་འདོན་ནོ་ག་ལ་དེ་སྐད་བདག་གིས་ཐོས་པ་དེ་བཞིན་ན་ཟེར་ཞུ་བ། དེ་སྐད་བདག་གིས་ཐོས་པ་དེ་བཞིན་ན། འོ་དེ་དེ་སྐད་ཟེར་དེ་འདི་རེད། ད་ཕལ་སྐད་ལ་བྱས་པ་ཡིན་ན་དེ་འདྲ་ཟེར་དེ་དེ་འདྲ། ཨེ་ཝམ་བྱས། ད་བ་དིས་ལབ་པ་ཡིན་ན་ཡང་གཅིག་པ་རེད། བ་དི་མཉམ་དུ་རེད་ཡང་བ་དིས། བ་དི་ལབ་པ་ཡིན་ན་ཡང་གསུངས་པ་ཟེར་དེ་རེད། གསུངས་པ། གསུངས་པ་བཀའ་གནང་བ་ཟེར་རེད་བ་ད། ཞེ་ས་བཤད་པ་ཡིན་ན་བཀའ་གནང་བ་ཟེར་ཞུ། གང་དེ་ལ་ཡ་དེ་ཡིན་པ། ཧེ་བ་ཏད། ཧེ་བ་ཏད་ཟེར་དེ་མ་བཤད་པ། གསུངས་པ། ལབ་པ། ཨ་ནི་ཞེ་ས་བཤད་པ་ཡིན་ན་བཀའ་གནང་བ་ཟེར་རེད་བ་ད། ད་ད་ལྟ་དེ་བ་དིས་ལབ་པ་ཡིན་ནའི་གསུངས་པ། བ་དིས་གསུངས་པ་བྱས། བ་དི། མ་ཧཱ་ཟེར་བ་ནི་ཆེན་པོ་རེད་བ། མ་ཧཱ་ཆེན་པོ། ཤྲ་མ་ན་ལབ་ན་དྲང་སྲོང་ཟེར་བ། དྲང་སྲོང་ཤྲ་མ་ན་ཟེར་ལབ་ན་དྲང་སྲོང་ཤྲ། ང་ཚོས་ཤར་ད་ཤ་མ་ལབ་བྱས་ཤྲ་ལབ་རེད་བ། ཤ་ར་ལོག་ལོག་ལོག་ལེགས་སྦྱར་གྱི་ཀློག་སྟངས་བྱས་པ་ཡིན་ན་ཤ་དང་ར་གཉིས་ལོག་ལོག་དགོས་རེད། ཤྲ་མ་ན་ཟེར་ནས། ཤྲ་མ་ན། དྲང་སྲོང་ཟེར་བ་ད། ཤྲ་མ་ན་དྲང་སྲོང་། ད་མ་ཧཱ་ཤྲ་མ་ན་ཟེར་ན་དྲང་སྲོང་ཆེན་པོ་ཟེར་བ་ད། དྲང་སྲོང་ཆེན་པོ་ཟེར། མ་ཧཱ་ཤྲ་མ་ན། ཡེ་སྭཱ་ཧཱ། ཡེ་སྭཱ་ཧཱ་ཟེར་ན་གཞི་ཚུགས་ཤིག་ཟེར། གཞི་ཚུགས་ཤིག་ཟེར་སོང་བ་ད་དེ་གཏན་འཁེལ་བ་ཡིན་ཟེར་ཞིག་ད། གཞི་ཚུགས་ཤིག་ཟེར་གཏན་འཁེལ་བ་ཡིན་ཟེར་ཞིག་གཞི་ཚུགས་ཤིག་ཟེར་གཏན་འཁེལ་བ་ཡིན་ཟེར། ད་འབྲུ་རེ་རེའི་དོན་དག་བྲིས་སོང་བ་ད་ཕྱོགས་བསྡོམས་མ་ཞུ་ཡིན་ད། ཡེ་དྷརྨ་ཧེ་ཏུ་པྲ་བྷ་བ་གཅིག་རེད། རེད་བ། ཚིག་རྐང་དང་པོ་འདི། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་བྱས། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏད་འདི་གཅིག་རེད་ཡང་། རེད་བ། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་བྱས། དེ་རྒྱུ་དེ་བཞིན་གཤེགས་པས་གསུངས་བྱས། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧེ་བ་ཏད་བྱས། ད་དེ་ནས་ཏེ་ཤམ་ཅ་ཡོ་ནི་རོ་དྷ། ཏེ་ཤམ་ཅ་ཡོ་ནི་རོ་དྷ་ཟེར་ལབ་པ་ཡིན་ན། ཨ་ནི། དེ་རྒྱུ་ལ་འགོག་པ་ཁམས་པ་རྒྱུ་ཟེར་ཚིག་འདི་ན་གསལ་པོ་ཐོན་གྱི་ཡོད་མ་རེད། ལེགས་སྦྱར་འདི་ན་གསལ་པོ་ཡོད་མ་རེད། དེ་དག་ཟེར་བ་ད། དེ་དག་འགོག་པ་གང་ཡིན་པ་ཟེར་བ་ད། དེ་དག་འགོག་པ་གང་མེད་ན། རྒྱུ་དེ་དག་འགོག་པ་གང་ཡིན་པ་དེ་ཟེར། ཏེ་ཤམ་ཅ་ཡོ་ནི་རོ་དྷ་འགོག་པ་དེ་རེད་བ་ད། འགོག་པ་ཟེར་མེད་པ་བཟོས་པ། སྡུག་བསྔལ་གྱི་རྒྱུ་མེད་པ་བཟོས་པ། ཨེ་ཝམ། དེ་སྐད། ཨེ་ཝམ་བ་དི། དེ་སྐད་རེད་བ། དྲང་སྲོང་ཆེན་པོས་དེ་སྐད་གསུངས་ཟེར་ཏེ། ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན། ཨ་ནི། ཡེ་སྭཱ་ཧཱ་ཟེར་གཞི་ཚུགས་ཤིག་ཟེར་བ་ད། དེ་སྐད། དེ་གཞི་ཚུགས་ཤིག་འདི་ནང་དུ་བོད་སྐད་ནང་དུ་ཐོན་མི་འདུག་བ། དྲང་སྲོང་ཆེན་པོས་དེ་སྐད་གསུངས་ཟེར་ཏེ་འོ་འདི་རེད། ད་འདི་འདྲ་བ་བྱས། བྱས་ནས་ང་ཚོ་ད་ལྟ་རིག་པ་འདོན་ཡོད་འདོན་འདོན་མ་ར། ད་ལྟ་འོ་རེད། ད་འདི་བྱས་ནས་འདུག་ཟེར་ད། ད་ང་ཚོ་རྟེན་འབྲེལ་སྙིང་པོ་འདི་རྒྱང་རྒྱ་ཐེངས་མ་གསུམ་འདོན་གྱི་ཡིན། ག་ལེ་བྱས་འདོན་པའི་སྐབས་ལ་རེད་བ། ཨ་ནི་དོན་དག་འདི་བློ་ལ་ཤར་གྱི་འདུག་མི་འདུག་དགོངས་བཞེས་གནང་རོགས་གནང་། ད་རྟེན་འབྲེལ་སྙིང་པོ་གཟུངས་སྔགས་འདི་བོད་སྐད་ནང་མར་བསྒྱུར་བཞག་ཡོད་རེད། ཆོས་རྣམས་ཐམས་ཅད་རྒྱུ་འདི་འོག་ལྟར་འདུག་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས་ཞེས་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ལེགས་སྦྱར་ནང་ཀློག་དགོས་ཡ་མི་འདུག་བ། ང་ཚོ་བོད་སྐད་ནང་འདུག་བ། བོད་སྐད་ནང་བསྒྱུར་ཚར་འདུག་བ། ལེགས་སྦྱར་ནང་ཀློག་དགོས་དེ་བྱིན་རླབས་ཆེན་པོ་རེད། བྱིན་རླབས་ཚན་ཁ་ཡོད་རེད། བྱིན་རླབས་ཚན་ཁ། འོ་འདི་ག་རེ་ཟེར་གི་ཡིན། ལེགས་སྦྱར་ནང་ཀློག་དགོས་ཀྱི་གནད་འགག་ག་རེ་ཟེར་གི་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་སྦྱར་སྐད་ནང་གསུངས་པ་རེད་བ། དང་པོ་གསུངས་དུས་ནས་ལེགས་སྦྱར་སྐད་ནང་གསུངས་རེད། ད་ལེགས་སྦྱར་ཟེར་ན་སཾ་སྐྲྀཏ་རེད་བ། ད་དེ་ནས་པཱ་ལིའི་སྐད་ནང་ལོགས་ལ་དེ་གདངས་ཏོག་ཙམ་ལོགས་ཀ་རེད། སྟངས་དེ་ལོགས་ཀ་རེད་མ་གཏོགས། ངས་སྔོན་མ་འདི་ད་ལྟ་ཕ་གི་ག་བ་རེད། མ་ལེ་ཤི་ཡ་ལ་རེད། མ་ལེ་ཤི་ཡ་ལ་ཅིག་པཱ་ལི་ཆོས་བརྒྱུད་ཀྱི་གནས་བརྟན་སྡེ་པའི་གི་ཆོས་བརྒྱུད་འཛིན་མཁན་ཁོ་རང་ཚོ་ཆོས་ཚོགས་ཤིག་འདུག་དེའི་ནང་ལ་ནི་གཏམ་བཤད་བྱས་ཅིག་བྱས་ནས་ངས་གཏམ་བཤད་བྱས་བྱས་རྟེན་འབྲེལ་གྱི་གཟུངས་སྔགས་ངས་འགྲེལ་བཤད་ཅིག་བརྒྱབ་རེད། དེ་བྱས་དུས་ཁོ་རང་ཚོ་གི་རྟེན་འབྲེལ་གྱི་གཟུངས་སྔགས་ད་ག་རང་སྐྱོར་གྱི་འདུག་བ། ཡེ་དྷརྨ་ཧེ་ཏུ་པྲ་ཏ་ནི་དེ་ལེགས་སྦྱར་ལ་བྱས་ན་ཡེ་དྷརྨ་ཟེར་བ། ཁོ་ཚོས་དྷམྨ་ཟེར་གྱི་འདུག་བ། དྷརྨ་མེད་པ་བྱས་དྷམྨ་ཟེར་པཱ་ལི་གི་སྟངས་དེ་སུ་ལོགས་ཀ་ཡོད་རེད། དེ་རེད་མ་གཏོགས་ཉུ་སངས་རྒྱས་གསུང་རང་རེད། བྱས་ནས་ཨ་ནི་ཅིག་ག་ཚོད་རེད། འདི་ལེགས་སྦྱར་སྐད་ནང་ལ་ང་ཚོ་ལོ་དགེ་མཚན་འདི་ག་རེ་ཡོད་རེད། ད་བོད་སྐད་ནང་འདུག་བ། ད་དུང་བོད་སྐད་ནང་དོན་དག་ཡག་པོ་དགོངས་པ་བཞེས་པ་ཡིན་ན་ང་ཚོ་བོད་སྐད་ནང་ཀློག་ཡོང་དུས་དོན་དག་འདི་ལྷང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 ་ལས་སླ་པོ་ཤར་གི་རེད། ལེགས་སྦྱར་དུ་མར་འདོན་པའི་སྐབས་ལ་དོན་དག་དེ་ཤར་ཁག་པོ་ཡོད་རེད། ག་ལ་ལེགས་སྦྱར་ང་ཚོའི་གི་སྐད་མ་རེད་བ། ཤར་ཁག་པོ་ཡོད། ཡིན་ན་ཡང་ལེགས་སྦྱར་ནང་འདོན་དགོས་རྒྱུ་མཚན་ག་རེ་བྱས་པ་ཡིན་ན། ལེགས་སྦྱར་ནང་ལོགས་ལ་དགོངས་པ་བཞེས་དང་ང་རང་ཚོ་ཞེ་པོ་ཅིག་རྩ་ཆེན་པོ་བྱས་བསྡད་ཡ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་གསུང་འདི་ནང་གསུངས་རེད་བ། མ་གསུངས་པའི་གསུང་འདི་རེད་བ། ད་དེ་ནས་མར་བྱས་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་དངོས་སུ་ཁོ་རང་ནས་ད་ཅིག་ག་ཚོད་རེད། དེ་ཆོས་འབྲེལ་དངོས་ཐོབ་དེ་བརྒྱུད་པའི་བླ་མ་ཅིག་མར་དེད་འགྲོ་གི་ཡིན་ན་ད་མགོན་པོ་ཀླུ་སྒྲུབ། ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ག་རང་འདོན་གནང་ཡོད་རེད། ག་ཚོད་ག་ཚོད་འདོན་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་མགོན་པོ་ཀླུ་སྒྲུབ་བྱས་ནས་མཚན་དེ་མར་འདོན་ཡོང་དུས་ནས་སྐྱབས་མགོན་རིན་པོ་ཆེ་ག་ཚོད་ཅིག་གིས་འདི་དང་ཚོར་བ་རྣོ་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཁ་ལོ་ལོ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་མེད་དེ་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་དེ་མགོན་པོ་ཀླུ་སྒྲུབ་མར་འགྲེལ་གནང་བྱས། འགྲེལ་གནང་བ་དེ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ལོ་འདི་ག་ཅིག་གི་ཅིག་ད་ནི་2000 ག་ཚོད་རེད། 2013ཡིན་པ་ད། 2013ལོ་ལ་ང་ཚོ་བོད་ཁང་ད་ལྟ་ལྡི་ལི་བོད་ཁང་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་འདི་ག་ཚོད་རེད། ད་ལྟ་ཕ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེད་མོས་ཚལ་བུདྡྷ་ཇ་ཡན་ཏི་པཱརྐ་དེ་ལ་ཡང་དེ་བཀའ་ཆོས་གནང་ཡ་གི་ཅིག་གསོལ་འདེབས་ཞུ་བའི་སྐབས་ལ་ཨ་ནི་སྐྱབས་མགོན་ཞུ་བའི་ཞལ་བཞེས་གནང་ཞེས་བཀའ་ཆོས་གནང་སོང་། གནང་བ་ལོ་འདི་བཀའ་གནང་སོང་། ད་ངས་བེད་ཁ་ནས་ད་ང་ད་ལྟ་ལོ་70ནང་ཟིན་གྱི་ཡོད་རེད་ཟེར་བཀའ་གནང་སོང་། ད་ང་ལོ་70ནང་ཟིན་གྱི་ཡོད་རེད། ད་འདི་ལོ་14 15ནས་ཕྱིན་ངས་སྟོང་ཉིད་ལྟ་བ་ཐོག་ལ་དོ་སྣང་བྱས་པ་ཡིན། མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་དེ་ལ་དོ་སྣང་བྱས་པ་ཡིན། ད་དེ་ནས་ད་ལོ་བེད་ཁ་ནས་50 60འགྲོ་གི་འདུག་བ། 50 ཧ་ལམ་ལོ་60འགྲོ་གི་འདུག་བ། འོ་དེའི་རིང་ལ་ངས་བེད་ཞུ་དོ་སྣང་བྱས་པ་ཡིན། འོ་འདི་བཀའ་གནང་སོང་ཨ། ད་ད་ལྟ་འོ་འདི་བཀའ་གནང་ཨ་འདི་འདྲ་ཅིག་བཀའ་གནང་སོང་། འདི་ང་ཚོ་ཡིན་གཅིག་མིན་གཅིག་སེམས་འཇགས་དགོས་ཡ་གལ་ཆེན་པོ་འདུག་དེ་དུས་འདི་ཅིག་བཀའ་གནང་སོང་། ད་དེ་དུས་ཙམ་པ་ལ་ད་ཁེངས་སྐྱུང་པ་འགྲོ་རོ། ད་ཁེངས་སྐྱུང་པ་ཟེར། ཁེངས་སྐྱུང་པ་མཁྱེན་གྱི་ཡོད། ཁེངས་སྐྱུང་པ་ཟེར་མཁྱེན་གྱི་ཡོད། ཁེངས་སྐྱུང་པ་ཟེར་ལ། ནང་ཆོས་ལ་བསོད་ནམས་རྒྱ་མཚོ་རེད་ད། ཨོ་ཁེངས་སྐྱུང་པ་ཟེར་དུས། མཁྱེན་གྱི་ཡོད་ན་ཡང་དམའ་སར་བཟུང་གནང་བྱེད་རོགས། མཁྱེན་གྱི་མེད་མདོག་མདོག་གནང་ཡ་དེ་སོ་སོ་ཉམ་ཆུང་གནང་ཡ་དམའ་སར་བཟུང་གནང་ཡ་དེ། ཨོ་དེ་འདྲ་ཞིག་སྐྱབས་མགོན་འདི་བཀའ་གནང་སོང་། ད་ངས་ད་ལོ་འདི་ག་ཙམ་མང་པོ་ཞིག་ངས་འདི་བྱས་པ་ཡིན། ལོ་ཧ་ལམ་ད་ལོ་60འགྲོ་གི་འདུག 60འགྲོ་གི་འདུག་ད་ཞོ་ཤིན་པད་སྟོང་ཉིད་ལྟ་བའི་ཐོག་ལ་ཡང་སློབ་སྦྱོང་བྱས། བད་སྐབས་ཉམས་བཞེས་གནང་བྱས་ལོ་60འགྲོ་གི་འདུག་ད་ངས་ཏོག་ཙམ་ངས་དཀའ་ལས་བརྒྱབ་པ་ཡིན་ན་ཕལ་ཆེར་ཆོས་རྣམས་སྒྱུ་མ་ལྟ་བུ་ཤར་ཡག་གི་དེ་ཡོང་ས་རེད་དེ་ཅིག་བཀའ་ཞིག་གནང་སོང་། འོ་དེ་ཅིག་བཀའ་ཞིག་གནང་སོང་། སྐྱབས་མགོན་དེ་ཅིག་བཀའ་ཞིག་གནང་སོང་། སོ་འདི་ཚོ་ང་ཚོ་ལ་དཔེ་བསླབ་བྱ་རེད། ང་རང་ཚོ་ཡིན་པ་ཡིན་ན་དཀའ་ལས་ཤིག་བརྒྱབ་པ་ཡིན་ན། དཀའ་ལས་ཤིག་བརྒྱབ་པ་ཡིན་ན། ང་ཚོ་ཡིན་པ་ཡིན་ནའི་ད་ལྟ་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་ཀུན་ལ་ཕྱག་འཚལ་ནས་ཟེར་འདི་འགྲེལ་བཤད་ཞུ་ཡས་རེད། འདི་འགྲེལ་བཤད་ཞུ་དགོས་པའི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཀའ་གནང་ཡས་དེ་ང་རང་ཚོ་སེམས་ཤུགས་སྤར་གནང་གི་ཡོད་རེད། ཡིན་རྒྱུ་ད་ཤར་གྱི་ཡོད་རེད། ད་ཞེ་ས་མ་ཞུས་ན་སྐྱབས་མགོན་རིན་པོ་ཆེ་གིས་བད་ཁོ་ཅིག་སྟོང་པ་ཉིད་སྐུ་ལས་བོད་ཚེ་ག་ཚོད་ཚེ་རབས་མང་པོའི་གི་འབྲས་བུ་རེད། ད་ནི་སྐྱབས་མགོན་རིན་པོ་ཆེ་བད་དེ་འདྲ་གི་མཛད་པ་རྒྱས་ཡ་དང་གསུང་དང་བད་ཅིག་གང་ཅིའི་ཐོག་ལ་བཤད་པ་ནི་ད་དབུ་ཁྲིད་འཛམ་བུ་གླིང་དབུ་ཁྲིད་བད་ཆེ་རེ་ཆེ་ཚེ་དེ་ཚོ་ཡིན་པ་ནི་དངོས་གནས་རྣམ་དཔྱོད་ཡོད་མཁན་ཚོ་ཡིན་པ་ན་རྒྱལ་བ་རིན་པོ་ཆེ་རང་དབང་མེད་པ་དད་གུས་ཞུ་དགོས། བརྩི་འཇོག་ཞུ་དགོས། དེ་སྐྱབས་མགོན་རིན་པོ་ཆེ་གི་བད་སྐུ་སྐྱེ་མང་པོའི་གི་ཐུགས་བསྐྱེད་སྨོན་ལམ་དང་། འོ་དེ་འདྲའི་གི་འབྲས་བུ་དུས་སུ་སྨིན་པ་ཞིག་ཆགས་བསྡད་ཡོད་རེད་བ། དེ་ཡིན་པ་ཡིན་ཙང་ད་དེ་ང་རང་དེ་འདྲའི་ཅིག་གིས་ཨ་ནི་ད་ང་དཀའ་ལས་ཏོག་ཙམ་བརྒྱབ་པ་ཡིན་ན་གསུང་དུས་ཙམ་པ་ལ་ཁྱེད་རང་ཚོ་དཀའ་ལས་རྒྱབ་ཤོག་གསུང་གི་ཡོད་རེད། ཁྱེད་རང་ཚོ་དཀའ་ལས་བརྒྱབ་པ་ཡིན་ན་འབྲས་བུ་དེ་ཡོང་གི་རེད། ཨ་ནི་ང་ཚོ་ད་ག་རེད། ད་ངས་རྣམ་པ་ཚོ་ལ་ཞུ་གི་ཡོད། ཅིག་སྟོང་ཉིད་ལྟ་བ་ཟེར་ཙམ་པ་ལ་ཅིག་ད་བྱང་ཆུབ་སེམས་དེ་དང་སྟོང་ཉིད་ལྟ་བ་ཏོག་ཙམ་འགྲོ་གི་ཡོད་རེད། དེ། ད་ལོགས་ཡོད་རེད་ཟེར་ངས་ཉམས་མྱོང་ཐོག་ཞུ་གི་ཡོད་མ་རེད་ད། ཡང་དེ་ག་རེ་ལབ་དགོས་ན་ང་རང་ཚོ་ཅིག་མཐོང་བརྒྱུད་པའི་ཕྱག་ལེན་དང་ཨ་ནི་སྐྱེས་བུ་དམ་པའི་གསུང་གི་བྱིན་རླབས་ཀྱི་བརྒྱུད་པ་ཡོད་རེད། འོ་དེ་ཅིག་ངས་མང་པོ་གོ་བདེ་བ་དེ་ངས་རྣམ་པ་ཚོ་ཞུ་གི་ཡོད་རེད་མ་གཏོགས་ཡང་། ད་སྟོང་ཉིད་ལྟ་བ་བྱེད་དུས་ཙམ་པ་ལ་སྟོང་ཉིད་ལྟ་བ་དེ་སློབ་སྦྱོང་བྱེད་དུས་ཁག་པོ་ཡོད་རེད། སློབ་སྦྱོང་དེ་སློབ་སྦྱོང་མང་པོ་བྱེད་དགོས། སློབ་སྦྱོང་བྱས་ནས་ཨ་ནི་བརྟག་དཔྱད་བྱེད་དགོས། ཏག་ཏག་རེད་འདུག་རེད་མི་འདུག་ལྟ་ཡ་མང་པོ་ཡོད་རེད། ཨ་ནི་ཆ་ཚང་ལོ་མང་པོའི་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། ཡིན་ན་ཡང་དངོས་གཞི་སྒོམ་པ་ཡིན་ན། སློབ་སྦྱོང་འདི་ག་ཙམ་མང་པོ་བྱས་པའི་གི་འབྲས་བུ་དེ་ལ་ད་ག་ནས་ལག་རྗེས་དེ་ལ་སྒོམ་པ་ཡིན་ན་ཨ་ནི་སྟོང་ཉིད་ལྟ་བ་མགྱོགས་པོ་སྐྱེ་གི་རེད་གསུང་གི་ཡོད་རེད། སློབ་སྦྱོང་ཆ་ཚང་ན་ད། སློབ་སྦྱོང་ཆ་མ་ཚང་ན་འདུག་ཙོག་ཙོག་བསྟན་ནས་སྟོང་ཉིད་པའི་ཆོས་དང་ནི་ཁ་སང་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སྟོང་པ་ཉིད་དུ་གྱུར་ལ་ནི་ག་སྐུ་ཅི་ཆ་རེ་ཡོད་མ་རེད། དེ་འདྲའི་ཞིག་པ་སྟོང་ཕྲག་སྟོང་ཕྲག་ལབ་ཀྱི་ཡིན་ནའི་ཆ་རེ་ཡོད་མ་རེད། སློབ་སྦྱོང་བྱེད་དགོས་ཡོད་རེད། སློབ་སྦྱོང་ཅིག་བྱས། སློབ་སྦྱོང་ཅིག་བྱས། ཨ་ནི་དེ་ནས་སློབ་སྦྱོང་དེ་བྱས་བྱས་རེད་བ། དེ་ནས་ཨ་ནི་ཅིག་ཐོས་པ་བསམ་པ། ཨ་ནི་བསམ་པ་བྱས་ནས་སེམས་ལ་ངེས་པ་ཞིག་སྐྱེ་ཡོང་དུས། འོ་ད་ང་ལ་སྣང་བ་ནང་བཞིན་ད་མི་འདུག་བ་བསམ་པ་ཞིག་དངོས་གནས་དེ་ག་ཚང་མ་ལ་འཁྲུལ་སྣང་འགྲོ་བཞིན་རེད་ཤག་བསམ་པ་བྱུང་བའི་མཚམས་ལ་འདི་མུ་མཐུད་ནས་སྒོམ་བསྡད་པ་ཡིན་ན། ད་ནི་རྒྱལ་བ་རིན་པོ་ཆེ་གང་ད་ད་ཚོད་ཏོག་ཙམ་འབད་བརྩོན་བྱས་པ་ཡིན་ན་ཨ་ནི་སྒྱུ་མ་ལྟ་བུ་ཆགས་ཡག་གི་དེ་འདུག་བཀའ་གནང་གི་འདུག་བ། འོ་ད་འདི་ང་རང་ཚོ་ལ་སློབ་གསོ་སྐྱོན་གནང་གི་ཡོད་རེད། འོ་འདི་འགྲིག་པ་བྱས། ད་སོང་ཙང་སྟོང་ཉིད་ལྟ་བ་སྟོང་ཉིད་ད་བྱང་ཆུབ་སེམས་འདི་བློ་སྦྱོང་བྱེད་པའི་སྐབས་ལ་ལས་སླ་པོ་ཡོད་རེད། བློ་སྦྱོང་བྱས་ཏེ་ཁག་པོ་ཡོད་མ་རེད། བྱང་ཆུབ་སེམས་ཧ་ལམ་ཧ་ལམ་ཅིག་བྱང་ཆུབ་སེམས་དངོས་གནས་སྒོམ་བསྡད་མཁན་མི་ཅིག་གིས་ཁྱེད་རང་ཚོར་བྱང་ཆུབ་སེམས་སྒོམ་སྟངས་དེ་བདུན་ཕྲག་གཅིག་བཤད་པ་ཡིན་ན་ཕལ་ཆེར་ཆ་ཚང་འདྲ་བོ་ཞིག་ད་ཞིབ་ཚགས་ལོས་ག་འདྲ་བྱུང་མེད་གནས་ཚུལ་ལོགས་ཀ་རེད་མ་གཏོགས། གཞན་དེ་ག་ཚོད་རེད། ཆ་ཚང་འགྲོ་བདུན་ཕྲག་གཅིག་ནང་ལ་རེག་གི་རེད། ད་ཡིན་ནའི་ཕར་ཕྱོགས་དེ་སྒོམ་མཁན་ཅིག་ཏུ་དགོས་རེད་པ། ཡང་མ་སྒོམ་ན་མ་སྒོམ་ནི་ཨ་ནི་ཅིག་བྱང་ཆུབ་སེམས་སྐོར་ཅིག་མོ་བཤད་བསྡད་ཀྱི་ཡིན་ནའི་སྔོན་མ་རྙོག་དྲ་བྱུང་རེད། ད་སྔོན་མ་དེ་འདྲ་བྱུང་རེད། ང་ལ་ང་ཚོ་བོད་ཁང་ལ་ཅིག་ག་ཚོད་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་ག་རེ་ཟེར་དུས་འདི་ལབ་འདུག་ག་ཚོད་མ་ད་ཚོགས་པ་དེའི་ནང་དུ་འགན་འཛིན་འདི་གིས་ཚོགས་འདུ་ཞིག་སྐོང་ཚོགས་ཞིག་འདུག་ཚོགས་འདུ་དེ་ག་རེ་བཞག་ཟེར་འདིར་བཞག་ད་ཚོགས་འདུ་གི་བརྗོད་གཞི་འདི་Conflict Resolution རེད་བཞག་ཚོགས་འདུ་གི་བརྗོད་གཞི་འདི་Conflict Resolution རེད་བཞག་ད་ཚོགས་འདུ་སྐོང་ཚོགས་བྱེད་མཁན་གྱི་ཨ་ནི་འགན་འཛིན་འདི་གིས་ང་ལ་ཡིག་བཏང་ནས་ཁྱེད་རང་ཚོགས་འདུ་ཡོང་རོགས་ཞེས་བཏང་། ཚོགས་འདུའི་གྲོས་ཐད་ད་ཡར་འགྲོ་མར་འགྲོ་ཞུ་ཆེན་ཐང་ཐང་ཞིག་བྱེད་ཀྱི་འདུག་ད་ཡིན་ནའི་ད་ཡང་བསྟུན་མཁས་རེ་བ་བྱས་ནས་ད་ཨུ་ཚུགས་བརྒྱབ་ནས་ད་བློ་ཕམ་གྱི་རེད་དྲན་བྱས་ཨ་ནི་འགྲོ་ཡ་བྱས་རེད། ད་འགྲོ་ཡ་བྱས་འདུག་ཁོ་རང་གིས་འདི་ལབ་ཀྱི་འདུག་ཁྱེད་རང་གིས་གཏམ་བཤད་བྱེད་ཡ་གི་ཨ་ནི་བརྗོད་བྱ་གི་སྙིང་དོན་ཞིག་ད་Abstract ཟེར་བ། Abstract། འོ་དེ་འདྲས་ཅིག་བྲིས་ནས་བསྐུར་རོགས་ཞེས་ལབ། ད་ང་བྲིས་ལོང་ཡོད་མ་རེད། ཡར་འགྲོ་མར་འགྲོ་ཞུ་བསྡད་དུས་ད་བྲིས་ལོང་བྱས་ཡོད་མ་རེད། ད་བྲིས་ལོང་མི་འདུག་བསམ་པ་ལ་ཁོས་ཡི་གེ་ཐེངས་མ་གཉིས་གསུམ་ཅིག་སླེབས་སོང་། སླེབས་ཡོང་དུས་ད་ང་བྲིས་ཐུབ་ཡོད་མ་རེད་བ། བྲིས་མ་ཐུབ་བྲིས་མ་ཐུབ་རང་རེད། ཨ་ནི་དགའ་རོགས་བྱས་ནས་ཨ་ནི་ང་ལ་ཡི་གེ་སླེབས་མ་སོང་། དེ་ནས་ང་ཚོས་དེ་ག་ཚོད་དྲུང་ཆེ་ལ་ཡི་གེ་བཏང་བཞག་ཁྱེད་རང་གི་Director ལབ་རོགས་བྱེད། ལབ་རོགས་བྱེད། གལ་ཏེ་གཏམ་བཤད་བྱེད་ཡ་གི་སྙིང་དོན་དེ་བྲིས་ནས་བསྐུར་མ་ཐུབ་ན་ཚོགས་འདུར་མ་ཡོང་རོགས་ཞེས་ལབ་རོགས་བྱེད། དེ་ཚོགས་འདུ་ག་རེ་རེད། Conflict Resolution རེད། འདི་རེད་ད། ཚོགས་འདུ་Conflict Resolution རེད། གོ་སྒྲིག་བྱེད་མཁན་ཁོ་རང་རེད། སྤྱི་ཁྱབ་ཏུ་ཁོ་རང་རེད། ཁོ་རང་གིས་འདི་ལབ་ཀྱི་ཡོད་ད། ཁྱེད་རང་འདི་བྲིས་མ་ཐུབ་ཚོགས་འདུ་ཡོང་དགོས་རེད་མོ་ཟེར་ཡོད་ད། Conflict བཟོ་གི་ཡོད་ད། རེད་ཙང་། འོ་ད་འདི་ང་ཚོ་དེ་འདྲས་བྱས་མེད་རེད། སོང་ཙང་འདི་ག་ཚོད་རེད། འདི་སྒོམ་མཁན་ཅིག་དགོས་ཀྱི་ཡོད་རེད་ཡང་། ཅིག་ཁ་ནས་བཤད་པ་གཅིག་པོ་མ་ཡིན་པ་བྱས་ཏེ་སྒོམ་མཁན་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་ཡིན་པ་ཡིན་ནའི། འོ་དེ་འདྲའི་བྱང་ཆུབ་སེམས་མོས་པ་ཡོད་པ་བྱས་ལ་སྒོམ་མཁན་ཅིག་གིས་ཨ་ནི་ཅིག་ཡག་པོ་ཁྲིད་མཁས་པོ་བྱུང་བ་ནི་བདུན་ཕྲག་གཅིག་ནང་ལ་ད་ཕལ་ཆེར་ཕལ་ཆེར་དེ་པ་ཆ་ཚང་རེད་ཀྱི་རེད། ད་ནི་ཞིབ་དཔྱད་ནི་ཞིབ་དཔྱད་ནི་སྐོར་གྱི་རེད་དེ་ཡང་། གཞུང་ཆེན་མོ་ཡོད་རེད་པ། དེར་མ་གཏོགས་སྒོམ་སོ་སོ་རང་གི་སྒོམ་ཡས་ལ་བསམ་བློ་བཏང་པ་ཡིན་ན་ཕལ་ཆེར་བདུན་ཕྲག་གཅིག་ནང་འགྲིག་ཐག་ཆོད། ད་སྒོམ་ཡོང་དུས་ཉམས་མྱོང་སྐྱེ་ཁག་པོ་ཡོད་རེད། ད་རྟོགས་པ་ཟེར་དེ་ད་ཐག་རིང་བཞག་ཉམས་མྱོང་སྐྱེ་ཁག་པོ་ཡོད་རེད། ཞེ་པོ་འགོར་གྱི་རེད། འགོར་གྱི་རེད། འོ་ད་དེ་འདྲའི་ལ་ནི་ཡང་ཅིག་ང་ཚོ་ད་ལྟ་ནང་བཞིན་འཛིན་གྲྭ་ཚུགས་བྱས། ད་ཕལ་ཆེར་ལོ་ཐུབ་ཆེན་ལོ་16་གོང་ནས་འགོ་བཙུགས་ཚར་བ་དེ་འདྲའི་འཛིན་ཚུགས་ཡ་དེ། བྱས་བྱས་བྱང་ཆུབ་སེམས་དེ་ཚོ་ཁྲིད་དེ་མི་འགའ་ཤས་ཀྱིས་དཔེ་ཉི་མ་ཉི་མ་ཉི་མ་ད་འཛིན་གྲྭ་དེ་ཚུགས་ཚར་ནས་ཨ་ནི་ཉི་མ་ཉི་མ་སྒོམ་གྱི་འདུག་བ། འོ་དེ་འདྲ་མང་པོ་ཡོད། དཔེ་མི་སྲིད་པའི་དངོས་གནས་ཀྱི་སེམས་ལ་དགའ་བ་སྐྱེ་རོགས་རེད། བྱས་ནས་ཉི་མ་ཉི་མ་སྒོམ་བྱས་ཨ་ནི་འགའ་ཤས་ཉམས་མྱོང་ཤེས་ཀྱི་འདུག་བ། ཉམས་མྱོང་ཤེས་འགའ་ཤས་ནི་ཚོར་བ་སྐྱེ་གི་ཡོད་པ་དེ་གསལ་པོ་རེད་ཤག་འགའ་ཤས་ནི་དངོས་གནས་རང་བྱང་ཆུབ་སེམས་སྐྱེ་གི་ཡོད་རེད་མི་འདུག་ད་ངས་ཚོད་ཐིག་མ་རེད་དེ། ཡིན་ན་ཡང་པ་དེ་སེམས་པ་སེམས་རྒྱུད་བཟང་དུ་འགྲོ་གི་ཡོད་པ་དང་། ཁོ་རང་ནམ་རྒྱུན་མི་རླུང་ཚ་པོ་དེ་རླུང་མར་འཇགས་གི་ཡོད་པ་དང་། མི་ག་པར་འགྲོ་བ་ཡིན་ནའི་ཕོག་ཐུག་བཏང་ཐེངས་ཤིག་འདུག་བ། ག་པར་འགྲོ་བ་ཡིན་ནའི་དེ་ལས་རྙོག་དྲ་དེ་ལས་རྙོག་དྲ་དེ་ལས་འདི་མི་ད་ག་ལེ་ཅེ་མ་ལྷིང་མ་འཇགས་ནི་དེ་འདྲ་ཆགས་ཀྱི་ཡོད་པ་དང་། འོ་དེ་འདྲ་ད་གསལ་པོ་རེད་ཤག་ད་འདི་ཁྱིམ་ཚང་དེ་འདྲ་ཡོད་རེད། ཁྱིམ་ཚང་དེ་འདྲའི་དེ་ ཨ་ཅག་ལགས་དེ་འདྲས་ད་ནང་གི་ཨ་མ་རེད་བ། ནང་གི་ཨ་མ་བྱས་ནས་ཨ་ནི་ཅིག་ག་ས་ནམ་རྒྱུན་པའི་སེམས་མ་སྐྱིད་པ་ཞིག་བྱས། ཨ་ནི་དེ་ནས་འཛིན་གྲྭ་དེ་ཚུགས་ཡ་དང་རི་ཁྲོད་དེ་འདྲ་ཡོང་། འོ་དེ་འདྲ་བྱས་བྱས་ཨ་ནི་རྗེས་མ་དཔེ་སེམས་ལྷོད་ཤིག་ཤིག་ཆགས་པ་གནས་ཚུལ་མང་པོ་འདུག་གནས་ཚུལ་མང་པོ་ཡོད་དུས་ཨ་ནི་ཨ་མ་ལགས་ཁོ་རང་གི་སྤུ་གུ་དེ་ཚོ་གིས་ད་ཁོ་རང་གི་འཛིན་གྲྭ་ཚུགས་པའི་སྐབས་ལ་ད་དེ་ནས་ཨ་ནི་བོད་ཁང་དང་འཛིན་གྲྭ་ཚུགས་ཡོད་རེད་བ། ཨོན་ལའིན་དེ་ཚུགས་པའི་སྐབས་ལ། ཚུགས་པའི་སྐབས་ལ་ཨ་ནི་ཨ་མ་ལགས་འཛིན་གྲྭ་མ་ཚུགས་ན་ཨ་ནི་སྐབས་རེ་བཟའ་ཟླ་འདི་གིས་དྲན་གསོ་གི་འདུག་ཨ། སྐབས་རེ་བུ་དེ་ཚོ་གིས་དྲན་གསོ་གི་འདུག་ཨ་མ་ལགས་ཁྱེད་རང་འཛིན་གྲྭ་རེད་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 རེད་བ། ང་ཚོས་ད་འཛིན་གྲྭ་ཚུགས་མིན་པས། ག་རེ་ཟེར་བ་ལ་དེ་འཛིན་གྲྭ་ཚུགས་ད་རི་ཁྲོད་ཚུགས་ཡོང་དེ་ཨ་ནི་སྒོམ་གི་ཡོད་ད་རེད་བ། སྒོམ་ཡོང་དུས་མི་དེ་སྔོན་མ་དཔེ་བུ་སོ་དོག་པོ་དེ་མི་གུ་ཡངས་པོ་ཆགས་འགྲོ་བས། གུ་ཡངས་པོ་ཆགས་ནང་ལ་སྐྱིད་པོ་ཡོད་རེད་བ། གཞན་ཕ་གི་རླུང་འཚུབ་འཚུབ་འཚུབ་དེ་ཐབ་ཚང་ལ་རླུང་འཚུབ་འཚུབ་འཚུབ་ཚ་མང་འཚུབ་རླུང་འཚུབ་ཁ་ལག་མ་སྤྲད་རླུང་འཚུབ་འཚུབ་མི་ཕ་མ་སྐྱིད་པོ་ཞིག་ཆགས་འགྲོ་རེད་བ། ད་དཔེ་སེམས་ལྷོད་ལྷོད་ཆགས་འགྲོ་སེམས་པ་ལ་ནང་མི་ཡིན་ནའི་དཔེ་བདེ་འཇགས་ཡོང་འགྲོ་བས། འོ་དེ་ཡང་སྒོམ་དགོས་ཀྱི་ཡོད་རེད། སྒོམ་པ་ཡིན་ན་ཡང་ཅིག་སྐྱེ་ཁག་པོ་དེ་ཡི་ཅིག་ཉམས་མྱོང་སྐྱེ་ད་རྟོགས་པ་ཟེར་གནས་ཚུལ་ལོགས་ཀ་ད་རྟོགས་པ་སྐད་ཆ་བཤད་དུས་ང་ཚོས་དེ་རྟོགས་པ་སྐད་ཆ་བཤད་ས་བ་རེད་མེད་རེད་ད། རྟོགས་པའི་སྐད་ཆ་ཨ་ནི་ད་ཉམས་མྱོང་སྐྱེ་རོགས་བྱས་ནས་དཔེ་ཡག་པོ་རེད་བ། ཉམས་མྱོང་དེ་སྐྱེ་རོགས་བྱས་པ་ཡིན་ནའི། འོ་དེ་སྒོམ་པའི་གི་རྟགས་དེ་ལ་རྟགས་མཚན་དེ་ལ་ཁ་ད་ཡིན་ད་ནི། ཐོས་དང་ཞི་ཞིང་དུལ་བ་ཟེར་བ། སློབ་སྦྱོང་ཡག་པོ་བྱས་པའི་རྟགས་དེ་ལ་ཞི་ཞིང་དུལ་བ་དེ་མི་དེ་ཞི་ཞིང་དུལ་བ་ཆགས་འགྲོ་ཡ། རེད་བ། ཨ་ནི་ཅིག་བསམ་བྱུང་གི་རྟགས་དེ་ལ་སྒྲོ་འདོགས་ཆོད་པ་ཞིག་དགོས་ཀྱི་ཡོད་རེད། བསམ་བྱུང་གི་སྒྲོ་འདོགས་ཆོད་པ་ངེས་པ་རྙེད་པ་ཞིག་དགོས་ཀྱི་ཡོད་རེད། ཨ་ནི་བསམ་བློ་བཏང་པའི་རྟགས་དེ་ལ་སློབ་སྦྱོང་བྱས་པའི་རྟགས་དེ་ལ་ཐོས་དང་ཞི་ཞིང་དུལ་བ་ཟེར། ཨ་ལས་ངས་བྱེད་སྟངས་དེ་འགྲིག་གི་མི་འདུག་བ། དེ་འགྲིག་གི་མི་འདུག་བ། དེ་འདྲས་བྱེད་དགོས་འདུག་བ། དེ་འདྲས་བྱེད་དགོས་འདུག་ཟེར་མི་དེ་རང་བཞིན་ཞི་ཞིང་དུལ་བ་ཅིག་ཆགས་འགྲོ་གི་ཡོད་རེད། ད་བསམ་བྱུང་སྒྲོ་འདོགས་ཆོད་དགོས་ཡོད་རེད། བསམ་བྱུང་ངེས་པ་རྙེད་པ། ད་ཨ་ནི་བསམ་བཏང་བཏང་བཏང་ད་དེ་འདི་མ་གཏོགས་འགྲོ་ས་མི་འདུག་སེམས་ཅན་ལ་བརྩེ་བ་བྱས་འདི་མ་གཏོགས་འགྲོ་ས་མི་འདུག་ད་རང་གཅེས་འཛིན་དཔེ་སྡུག་བསྔལ་གྱི་རྩ་བ་རེད་ཤག་གཞན་གཅེས་པར་བྱས་འདི་དཔེ་ད་མཆོག་ཏུ་གྱུར་པ་རེད་ཤག་བསམ་པ་དེ་རེད་ད། ད་འདི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས་བཀའ་གནང་གི་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། དེ་ཀུན་འཇིག་རྟེན་སྡུག་བསྔལ་ཇི་ལྟ་བུ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད། ཐུབ་པ་རང་གི་གཞན་གྱི་དོན་བྱེད། དེ་གཉིས་ཀྱི་ནི་ཁྱད་པར་ལྟོས་གསུང་ཡ་དེ། དེ་ཚོ་དངོས་གནས་ཁོ་ད་དེ་དངོས་གནས་རང་རེད་དོ། བསམ་པ་རང་བཞིན་དེ་གི་ངེས་པ་རྙེད་བཅུག་ཡ་རེད། འོ་དེ་དུས་ཨ་ནི་བསམ་བྱུང་གི་རྟགས་དེ་ལ་ཨ་ནི་ངེས་པ་རྙེད་པ་ཞེས་སྒྲོ་འདོགས་ཆོད་པ་ངེས་པ་རྙེད་པ། ད་སྒོམ་བྱུང་གི་རྟགས་དེ་ལ་ཨ་ནི་སྒོམ་རྒྱག་དགོས་པའི་རྟགས་དེ་ལ་ད་སོ་སོས་ཀྱི་ངེས་པ་རྙེད་བཞག་པ་དེ་ཡང་ནས་ཡང་དུ་བསྒོམས་པ་ཡིན་ན་ཨ་ནི་ག་རུ་མྱོང་བ་སྐྱེས་ནས། མྱོང་བ་སྐྱེ་འགྲོ་ད། མྱོང་བ་སྐྱེས་ནས་མི་དེ་དངོས་གནས་རང་རྦད་དེ་འགྱུར་བྱས་མྱོང་བ་སྐྱེ་འགྲོ་ཡོང་བ་རེད་ད། ཨ་ནི་སོ་སོའི་གི་རྒྱུད་ཀྱི་རང་གཅེས་འཛིན་ལ་དེ་ཚང་མ་རྦད་དེ་གོད་ཆག་ཞུགས་འགྲོ་ཡ། མི་དེ་ཨ་ནི་རྦད་དེ་བློ་རྒྱ་ཆེ་དཔེ་བློ་རྒྱ་ཆེན་པོ་དཔེར་ན་རྒྱལ་བ་རིན་པོ་ཆེ་ཧ་ལས་པ་རེད་པ། ང་རང་ཚོ་ཅིག་དངོས་གནས་ད་སྐྱབས་མགོན་རིན་པོ་ཆེ་གི་རྦད་དེ་ཁོ་ད་དགུང་གྲངས་རྦད་དེ་ཁོ་ད་16་ནས་ཕྱིར་ང་ཚོ་བོད་ཀྱི་བསྟན་སྲིད་ཐོག་ལ་སྐུ་ལས་བསྐྱོན་གནང་སྟངས་ད་ད་དེ་ནས་ཨ་ནི་རྒྱ་གར་ཚོ་སྐྱབས་བཅོལ་ཕེབས་ཚར་རྗེས་འཛམ་བུ་གླིང་གི་རྦད་དེ་ཁོ་ནས་བདེ་འཇགས་ལ་དགོངས་པ་བཞེས་ཡ་དང་། དེ་འདྲའི་གི་རྦད་དེ་གནས་སྟངས་ནང་ལོགས་ལ་འཛུལ་ནས་སེམས་པ་ལ་དངོས་གནས་ད་བྱང་ཆུབ་སེམས་དཔའ་རྟོགས་པ་མཐོན་པོ་ཞེ་པོ་ཡིན་ན་མ་གཏོགས་དེ་འདྲའི་ད་རྦད་དེ་འུ་ཚུགས་དུས་ཚོད་མ་རེད་བསམ་པ་རེད་ཤག་དེ་འདྲ་ཞིག་ཡོད་རེད། དེ་ཡིན་པ་ཡིན་ཙང་འདི་ག་རེ་ནི་ཉམས་མྱོང་གི་སྒོམ་སྐྱོན་པའི་གི་འབྲས་བུ་དེ་དེ་འདྲ་བྱུང་གི་ཡོད་རེད་བ། སོ་སྒོམ་པའི་རྟགས་དེ་ལ་ནི་ཉམས་མྱོང་གི་དེ་ནུས་པ་ཐོན་ན་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ང་རང་ཚོ་ག་དུས་འདོན་བསྡད་ཀྱི་ཡོད་ར། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་འདོན་བསྡད་ཀྱི་ཡོད་རེད། འདོན་བསྡད་ཀྱི་ཡོད་རེད། དོན་དག་དེ་འོ་དེ་ཨ་ནི་སེམས་ཀྱི་ནང་ལ་འགྱུར་བ་རེད། ག་ཏེ་ག་ཏེ་སོང་ཞིག་སོང་ཞིག་ཟེར་ཡོད་རེད་བ། རེད་བ། ག་ཏེ་ག་ཏེ་སོང་ཞིག་སོང་ཞིག་སོང་ཞིག་སོང་འགྲོ་ཤོག་ཟེར་ཡོད་རེད། ག་པར་འགྲོ་ཤོག་ང་རང་ཚོ་མི་འདོད་པའི་སྡུག་བསྔལ་དྲག་པོ། ཨོ་མིག་ཆུ་བཏང་དགོས་སེམས་མ་སྐྱིད་པ་དེ་འདྲའི་གི་གནས་དེ་ནས་ཨ་ནི་ཅིག་ག་ཚོད་རེད། སྡུག་བསྔལ་ལས་གྲོལ་བའི་གི་གནས་ལ་འགྲོ་ཤོག་ཟེར་ཡོད་རེད་ད། སྡུག་བསྔལ་ལས་གྲོལ་བའི་གནས་ལ་འགྲོ་ཤོག་སོང་ཞིག་ཡང་བསྐྱར་སོང་ཞིག་ཨ་ནི་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཀྱི་གཞི་ཚུགས་ཤིག་ཟེར་ནས་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཨོ་ད་དེ་དྲན་དགོས་ཡོད་རེད། ང་རང་ཚོ་ཅིག་གཟབ་གཟབ་ཞིག་མ་བྱས་ན་ད་དངོས་གནས་ཞེད་སྣང་ཚ་པོ་འདུག་བ། ཞེད་སྣང་ཚ་པོ་འདུག་བ། ང་རང་ཚོ་མི་ཚེ་འདིའི་ནང་ལོགས་ད་ཆགས་སྡང་རུ་འཛིང་ནས། ཆགས་སྡང་རུ་འཛིང་ནས་བསྡད་ནས་པ་ངའི་ཁྱིམ་མཚེས་གཅིག་གཅིག་འགྲིག་མ་སོང་། ངའི་གཅིག་གཅིག་འགྲིག་མ་སོང་། ངའི་ཆགས་སྡང་ཁོ་རང་རུ་འཛིང་འདྲ། ཨ་ནི་དེ་འདྲའི་བྱས་ནས་རྒན་གོག་རུ་ཆགས། ཨ་ནི་ཉི་མ་གཅིག་དབུགས་ཆད་འགྲོ་རེད་ད། ད་འགྲོ་ཡོང་ནས་སྐྱེ་བ་ཕྱི་མ་ད་ཞེད་སྣང་ཚ་པོ་རེད་བ། ཞེད་སྣང་ཚ་པོ་ཞིག་འདུག་བ། ད་དེ་ལས་ང་རང་ཚོ་ཅིག་ད་ལན་ང་ཚོ་དེ་རུག་རུག་བྱེད་ས་དེ་གནས་ཁྱད་པར་ཅན་དེ་འདྲ་ཞིག་རུག་བྱས་ཡོད་རེད། འོ་འདི་འདྲ་བྱས་ད་ང་རང་ཚོ་ཡང་བསྐྱར་འཛོམས་ཀྱི་རེད་པས་ཟེར་ན་ཏན་ཏན་ཅིག་ཡོད་མ་རེད། ཡང་བསྐྱར་ང་ཚོ་འཛོམས་ཐུབ་ཀྱི་རེད་པས་དེ་འདྲ་ཅིག་རུག་ཆགས་ཀྱི་རེད་ཟེར་ན་ཏན་ཏན་ཅིག་ཡོད་མ་རེད། འོ་ད་རུག་རུག་ཆགས་པའི་གི་སྐབས་དེ་ལ་ནི་གོ་སྐབས་ལེན་ནས། ད་ཉི་མ་10་རེད། ཉི་མ་10་ད་ཁག་པོ་ཞིག་མི་འདུག་བ། འོ་འདིའི་རིང་གོ་སྐབས་ཤིག་ལེན་བྱས་ད་ངས་བསམ་བློ་བཏང་ད་འགྱུར་བ་བཏང་གར་དུ་སྐྱེ་བ་ཕྱི་མའི་གི་གྲབས་ག་འདྲ་བྱེད་དགོས་འདུག་གྲབས་ཟེར་ལབ་པ་གྲ་སྒྲིག་ཟེར་ཡོད་རེད། སྐྱེ་བ་ཕྱི་མའི་གྲབས་ག་རེ་བྱེད་དགོས་འདུག་འོ་དེ་བཞིན་ད་དངོས་གནས་སྐོར་བསམ་བློ་བཏང་བ་ད་ད་ལན་བད་ཁོ་རང་འདི་ག་ཚོད་རེད། ད་ད་རན་དུས་ད་རན་ངས་ད་གོ་སྐབས་བད་ཁོ་རང་ཟིན་དགོས་ཡ་གི་དུས་ཚོད་རེད་འདུག་བ། བསམ་ཚུལ་ཨང་ཁ་མ་འཆོར་བ་བྱེད་ཨ་གསུངས་འདུག་བ། ཨང་ཁ་མ་འཆོར་བ་བྱེད་གསུངས་ད་འཐུས་ཤོར་མ་བྱེད་མེད་པ་ཞིག་དགོས་རེད་གསུངས་འདུག་འོ་འདི་ང་ཚོ་དྲན་དགོས་འདུག་བ། འོ་ཡ་ད་བྱང་ཆུབ་སེམས་འདི་བྱང་ཆུབ་སེམས་འདི་སློབ་སྦྱོང་ཅིག་བྱས་ས་ནས་སྒོམ་པའི་དབང་དུ་བྱས་ཡོང་དུས་ཉམས་མྱོང་སྐྱེ་ཁག་པོ་དེ་འདྲ་ཅིག་ཡོད་རེད། ཉམས་མྱོང་སྐྱེ་ཁག་པོ་ཡོད་རེད་དེ་ཡིན་ནའི་ཨ་ནི་ཉམས་མྱོང་སྐྱེ་ཁག་པོ་བྱུང་ཉམས་མྱོང་མ་སྐྱེ་བ་ཞིག་རྒྱུན་རིང་པོ་ལྷག་གི་འདུག་ན། ད་རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་ང་ཚོ་སློབ་སྦྱོང་བྱེད་དགོས་རེད་བ། ད་རེད་དེ། སློབ་སྦྱོང་ཆ་ཚང་བྱས་ཙང་སྒོམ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 ་ཨ་ནི་ཚོར་བ་སྐྱེ་རོགས་མ་བྱེད་པ་བྱས། ཚོར་བ་སྐྱེ་རོགས་མ་བྱེད་པ་དེ་འདྲ་བྱས་པའི་སྐབས་ལ་ཨ་ནི་ཡིན་གཅིག་མིན་གཅིག་རྣམ་པ་ཚོས་རེད་བ། ད་ཡང་པ་ད་ང་ཁ་སང་སྒོམ་ཡིན་ད་རིང་རྟོགས་པ་སྐྱེ་མ་ཚོར་བ་སྐྱེ་མ་སོང་ལབ་ཀྱི་ན་ད་ཡང་ང་དྲག་རེད། དེ་ཡང་པ་ད་ཅིག་རེ་བ་ཆེ་དྲགས་རེད་ཡང་། རེད་བ། རེ་བ་ཆེ་དྲགས་ནི་སྐྱོན་ཡོད་རེད། དེ་འདྲས་མ་ཡིན་པ་བྱས་དངོས་གནས་རང་སློབ་སྦྱོང་དེ་ཆ་ཚང་ཤེས་སྒོམ་སྟངས་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་སྒོམ་ཟླ་བ་གཅིག་གཉིས་ལོ་གཅིག་གཉིས་དང་ད་དུང་བའི་ཐོག་ནས་གལ་ཁུ་ཆུ་སྔོན་མ་དང་གཅིག་པ་གཅིག་རྐྱང་བྱས་ནས་གལ་ཁུ་ཆུ་སེམས་ལ་ཚོར་བ་ཁོ་རང་འདྲེན་ཐུབ་ཀྱི་མི་འདུག་ན། ཨ་ནི་བྱང་ཆུབ་སེམས་སྒོམ་མཁན་སུ་དང་རེད་བ། སྒོམ་མཁན་སུ་དང་དེའི་ནང་ལོགས་ནས་སོ་སོའི་གི་ཆ་བཞག་ས། དེ་ག་ནང་བཞིན་ཕ་གི་སློབ་སྦྱོང་ཡག་པོ་བྱས་མྱོང་མཁན་སློབ་སྦྱོང་དཔེ་བྱས་ནས་བྱང་ཆུབ་སེམས་སྒོམ་མཁན་སྒོམ་ནི་དངོས་གནས་སོ་སོའི་ཨོ་དེ་འདྲས་དེ་དང་དངོས་གནས་དཔེ་ཡག་པོ་འདུག་ཨ་བསམ་པ་ཞིག་ཡག་ལ་བསམ་པ་སོ་སོའི་ཡིད་སྨོན་བྱེད་ས། འོ་དེ་འདྲས་རེ་ཡོད་པ་ན་དེ་ཚོའི་རྩར་ཕར་བཅར། བཅར་བྱས། ཨ་ནི་ཅིག་ད་སྤྱིར་བཏང་ཡང་བད་ཁོ་རང་དེ་ཚོགས་ཡོངས་ཀྱིས་ལ་བད་ཁོ་རང་ནི་བཤད་རྫིག་པོ་ཞིག་བཤད་བྱས་ཡིན་མདོག་ཁ་པོ་ཞིག་བཤད་ཨ་ནི་སྒོམ་མེད་ལ་བད་ཁོ་རང་ནི་ཅིག་ཅེས་མ་དགོངས་དེ་འདྲས་ཡོང་སྲིད་རེད་བ། དེ་ཚོ་ཡང་དེ་འདྲས་རེད། སྒོམ་མཁན་ཞིག་དགོས་ཀྱི་ཡོད་རེད། སྒོམ་མཁན་ཞིག་བྱུང་པ་ཡིན་ན་འདི་མཉམ་དུ་འདི་བ་དེ་ཡང་ཐོས་པ་རྒྱ་ཆེན་པོ། སོ་སོས་གང་ལྟར་ཡིན་ཞེས་བློ་བཅོལ་ས་ཞིག་དེ་འདྲ་ཞིག་དགོས་ཀྱི་ཡོད་རེད། སོ་སོས་ཆ་བཞག་ས། སོ་སོས་བལྟས་པ་ཡིན་ནའི་འདི་དངོས་གནས་ཁོ་རང་དཔེ་སློབ་སྦྱོང་རྒྱ་ཆེན་པོ་བྱས་ཤག་སྒོམ་མེད་སྒོམ་གྱི་འདུག་འོ་དེ་འདྲ་ཞིག་རྩར་འགྲོ་བ་ཡིན་ན་ཨ་ནི་ང་ལ་དཀའ་ངལ་དེ་འདྲས་འཕྲད་ཀྱི་འདུག་ང་ཉམས་མྱོང་ཅིག་སྐྱེ་རོགས་བྱེད་ཀྱི་མི་འདུག་འདི་ག་རེ་བྱེད་དགོས་རེད། ཨ་ནི་ཡང་ཅིག་ལམ་ཁ་བསྟན་གྱི་རེད་བ། ད་ལམ་ཁ་ཡོད་རེད། ལམ་ཁ་ཡོད་རེད། འོ་འདུག་བྱས། ད་དེ་ནས་ཨ་ནི་ཅིག་དཔེ་འདྲ་བོ་ཆ་བཞག་ན་ཨ་ནི་སྐྱེས་བུ་དམ་པའི་རྣམ་ཐར་ཀློག་ཡ། སྐྱེས་བུ་དམ་པའི་རྣམ་ཐར་དུས་ཚོད་ལ། སྐྱེས་བུ་དམ་པའི་རྣམ་ཐར་བལྟས་སོང་ཨ་ནི་སེམས་ཤུགས་འཕར་འགྲོ་གི་རེད། སྐྱེས་བུ་དམ་པའི་ནོར། སྐྱེས་བུ་དམ་པ་སྐུ་ལས་ག་ཚོད་བསྐྱོན་ཤག་ད་ངས་དཀའ་ལས་རྒྱག་ད་དཀའ་ལས་ཆུང་ཐག་ཆོད་ཤག་དཔེར་ན་འཕགས་པ་ཐོགས་མེད་ཀྱིས་རྒྱལ་བ་བྱམས་པ་མགོན་པོ་མཇལ་དོན་དག་ལ། རེད་བ། ལོ་12་དཀའ་བ་མཛད་གནང་འདུག་ལོ་12། ལོ་གསུམ་གསུམ་དུས་ལ་ཡ་སེམས་ཤུགས་ཆག་ནས་མར་ཐོན་གྱི་འདུག་བ། འཕགས་པ་ཐོགས་མེད་རེད་ད། འཕགས་པ་ཐོགས་མེད། འོ་ད་ལོ་གསུམ་གསུམ་ནང་ལོགས་ལ་འབབ་ཁ་ད་འདི་ག་ཚོད་ལོ་གསུམ་གསུམ་དཀའ་ལས་བྱོས་བྱས་ནི་འཕགས་པ་རྒྱལ་བ་བྱམས་པ་མགོན་པོ་མཇལ་མ་སོད་དུས་ཨ་ནི་སེམས་ཤུགས་ཆག་ནས་མར་ཐོན་ཡང་བསྐྱར་ཡང་དེ་ག་ཚོད་གཟིགས་སྣང་འདྲ་མ་འདྲ་བྱུང་བྱས་གཟིགས་སྣང་དེ་གི་རྐྱེན་གྱིས་ཡང་སེམས་ཤུགས་འཕར་ཡང་བསྐྱར་ཡང་སྒྲུབ་ཕུག་ནང་ཡར་ཕེབས་ཡང་བསྐྱར་ལོ་གསུམ་དཀའ་སྤྱད་ནང་དུ་ལོ་12་མཛད་གནང་རེད། ཨ་ནི་མཐའ་མ་མཐའ་མ་དེ་ལ་ཅིག་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་རེད་བ་ད། རེད་ད་རྣམ་པ་ཚོ་ལོ་རྒྱུས་དེ་མཁྱེན་གྱི་རེད་བ། འོ་འདུག་བྱས་ནས་ད་ག་ན་དེ་འདྲའི་ཁོ་རང་ཚོའི་ལོ་རྒྱུས་དེ་མཇལ་ཅིག་བྱས་པ་ཡིན་ན་ང་ཚོ་སེམས་ཤུགས་འཕར་འགྲོ་གི་རེད། སེམས་ཤུགས་འཕར་གི་ཚོགས་བསགས་འགྲོ་རེད། ཚོགས་བསགས་ཡོང་དུས་ཨ་ནི་ཉམས་མྱོང་སྐྱེ་ལས་སླ་ཡོད་རེད། རྟོགས་པ་སྐྱེ་ལས་སླ་ཡོད་རེད། འོ་ཡ། ད་འདུག་བྱས་ནས་ག་འདྲ་ཡིན་རྣམ་ཐར་ཀློག་ཡ་དང་གཅིག་ཨ་ནི་དེ་ནས་ཅིག་ཕར་ཕྱོགས་སྒོམ་མཁན་འདི་ས་ལ་བསྡད་བྱས། ཨ་ནི་བསྡད་བྱས་བསྡད་དུས་འདི་གི་རྐྱེན་གྱིས་སོ་སོ་ལ་འདི་ཡོད་རེད། ཨིན་ཇི་སྐད་ལ་བྱས་ན་mirror neuron ཟེར་འདུག་བ། mirror neuron ཟེར་འདུག་བ། ཀླད་པའི་ནང་ལ་ཕར་ཕྱོགས་དེ་བསམ་བློ་བཏང་སོ་སོར་འཇགས་འགྲོ་ཡི་ཡོད་རེད། འོ་དེ་འདྲའི་དགེ་མཚན་ཡོད་རེད། འོ་འདུག་བྱས་ནས་འདི་བྱས། ད་འདི་ག་ན་འདི་ད་དམིགས་བསལ་ཞུ་མ་བྱས། ག་འདྲ་ཡིན་ཡིན་འདུག་ཟེར། ཁ་སོ་ད་བྱང་ཆུབ་སེམས་སྒོམ་སྟངས་སྟོང་ཉིད་ལྟ་བ་གཙོ་བོ་འདྲ་པོ་བྱས། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ལྟ་ཡེ་དྷརྨ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི། དེ་འདྲའི་ཅིག་གི་སོ་སོའི་ངོས་ནས་ཧུར་ཐག་པ་དང་བྱས། ཧུར་ཐག་པ་དང་བྱས་བྱས་པ་དེ་གི་ཐོག་ནས་ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་དོན་དག་དེ་ཡག་པོ་མཁྱེན་པ་བྱས། མར་འདོན་གནང་པ་ག་ལ་མེད་ལེགས་སྦྱར་གྱི་འདོན་པའི་སྐབས་ཏོག་ཙམ་ང་ཚོ་བློར་ཤར་ཁག་པོ་ཡོད་རེད། ད་ཁག་པོ་ཡོད་རེད་དེ་ཡིན་ན་བྱིན་རླབས་ཚན་ཁ་ཡོད་རེད། བྱིན་རླབས་ཚན་ཁ། བྱིན་རླབས་ཚན་ཁ་ཟེར་ན་ཅིག་དངོས་གནས་ང་རང་ཚོ་གི་བརྒྱུད་པའི་བླ་མ། ད་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུག་ཞུ་ཡོད་རེད། དེ་ནས་ཨ་ནི་མགོན་པོ་ཀླུ་སྒྲུབ། དེ་ནས་རྒྱལ་སྲས་འཕགས་པ་ལྷ་ཁོ་ན་ཚང་མ་ད་ག་ལ་འདོན་གསུང་འདི་ན་འདོན་གནང་ཡོད་རེད། ཡེ་དྷརྨ་རེད་བ། ལེགས་སྦྱར་སྐད་ནང་འདོན་གནང་ཡོད་རེད། སློབ་དཔོན་ཟླ་བ་གྲགས་པ་དེ་ནས་མར་བྱས་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ། དེ་གང་ལྟར་མཁན་ཆེན་ཞི་བ་འཚོ་ཁོ་ན་ཚང་མ་སློབ་དཔོན་ཀ་མ་ལ་ཤཱི་ལ་ཁོ་ན་ཚང་མས་འདི་འདོན་གནང་ཡོད་རེད། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། བླ་མ་གསེར་གླིང་པ། བླ་མ་གསེར་གླིང་པ་ག་ནས་རེད། ལོ། ཨིན་ཌོ་ནེ་ཤི་ཡ་རེད། བླ་མ་གསེར་གླིང་པའི་བླ་མ་གསེར་གླིང་པ་བསམ་མི་ཁྱབ་པ་ཞིག་རེད་འདུག་བ། རྒྱལ་པོའི་སྲས་རེད་འདུག་བ། བླ་མ་གསེར་གླིང་པ་རྒྱལ་པོའི་སྲས་རེད་ཤག་རྒྱལ་པོའི་སྲས་བྱས་ཨ་ནི་ཨིན་ཌོ་ནེ་ཤི་ཡ་ལ་རྒྱལ་པོའི་སྲས་བྱས་པས་སངས་རྒྱས་བསྟན་པ་ལ་ད་བྱ་བ་ཆེན་པོ་མཛད་གནང་འདུག་བ། ད་ང་རང་ཚོ་དུས་སྙིགས་མ་རེད་བ། དུས་སྙིགས་མ་བྱས་ཡོང་དུས་ཙམ་པ་ལ་དུས་སྙིགས་མ་ཟེར་བ་ཡིན་ན་དུས་ཚོད་སྐྱོ་པོ་ཞིག་ཆགས་ནས། ད་དཔེ་ད་ཕ་གི་ཨིན་ཌོ་ནེ་ཤི་ཡ་ལ་སངས་རྒྱས་བསྟན་པ་དེ་འདྲས་ཅིག་གི་བླ་མ་གསེར་གླིང་པ་རྒྱལ་པོའི་སྲས་ཅིག་གིས་བེད་ཁོ་རང་ནས་ཁུར་བཞེས་གནང་བྱས་སངས་རྒྱས་བསྟན་པ་དེ་འདྲས་མེ་འབར་བ་ནང་བཞིན་ཅིག་བྱུང་བ་རེད། ཉི་མ་ཤར་བ་ནང་བཞིན་བྱུང་བ་རེད་དེ། ད་ད་འདི་ཚོའི་ཕར་འགྲོ་ནས་དཔེ་ཉམ་ཐག་པོ། ང་ཚོ་ཕ་གི་ཅིག་བཅར་བ། ཨིན་ཌོ་ནེ་ཤི་ཡ་ཕ་གི་འདི་ག་ཚོད་ད་གནས་གཞན་པ་དེ་ཡིན་དེ་ཡིན། ཅིག་བླ་མ་གསེར་གླིང་པའི་གནས་རང་ལ་ཕར་བཅར་བ་ཡིན་ནའི། བླ་མ་གསེར་གླིང་པའི་ཕར་གནས་ལ་ཕར་བཅར་ནས་དཔེ་ཉམ་ཐག་པོ། ད་ནང་པ་ཡོད་མ་ཚང་ག་བ་བལྟས་མ་ཚང་ཁ་ཆེ་རེད། ཁ་ཆེ། ད་ཡིན་ནའི་ཁ་ཆེ་སྡུག་པ་ད་གང་ཡིན། སྡུག་པ་ད་ཁྱད་མ་རེད་བ། ད་ཡིན་ན་ཡང་སངས་རྒྱས་བསྟན་པ་དེ་དེ་འདྲའི་སྐྱོ་པོ་ཉམས་སྐྱོ་པོ་ཆགས་རེད་བ། ཨོ་དེ་འདྲ་བྱས་དུས་ད་བླ་མ་གསེར་གླིང་པ་ཧ་ལས་པ་ཅིག་ཕེབས་རེད། ཧ་ལས་པ་ཅིག་ད་བླ་མ་གསེར་གླིང་པ་ནས་ད་ནི་ང་རང་ཚོ་རྒྱུད་སྡེ་ཡ་གི་བྱང་ཆུབ་སེམས་དཔའི་གདམས་པ་ཚང་མ་ལོ། བོད་ཀྱི་གང་ལྟར་ཡིན་བོད་བརྒྱུད་ཀྱི་ཨ་ཅེ་ག་ཚོད་རེད། བྱང་ཆུབ་སེམས་ཀྱི་གདམས་པ་དེ་ཐམས་ཅད་བྱུང་ས་གི་ཁུངས་དེ་བླ་མ་གསེར་གླིང་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་བླ་མ་གསེར་གླིང་པའི་སྐུ་མདུན་ནས་གསན་པ་རེད། སོང་ཙང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་པ་ཨིན་ཌོ་ནེ་ཤི་ཡ་ཕར་ཐད་བྱས། ཨ་ནི་ཅིག་ཟླ་བ་11་པ་ཁོ་རང་འདི་པའི་ག་ཚོད་རེད། མཚོ་རྒྱུན་ཕེབས་རེད། ད་འདི་འདུག་སེ་བ་ནི་ཨིན་ཌོ་ནེ་ཤི་ཡ་དང་དེ་བར་ལ་ཏོག་ཙམ་བབས་ན་ཡིན་ས་རེད། ཨིན་ཌོ་ནེ་ཤི་ཡ་དེ་བར་ལ་ཨིན་ཌོ་ནེ་ཤི་ཡ་མ་གོ་ད། མ་ལེ་ཤི་ཡ་དེ་དང་བབས་ན་ཡིན་ས་རེད། ཕ་གི་གནས་དེ་འདུག་བ། མ་ལེ་ཤི་ཡ་ཕྱོགས་དེ་བ་ལས། འོ་དེ་འདྲ་བྱས་ནི་ད་གང་ལྟར་ཡིན། འོ་དེ་འདྲ་བྱུང་། ཁོ་རང་ཚོས་ཀྱི་ཅིག་མཛད་པ་རྣམ་ཐར་མཇལ་ཡ། འོ་དེ་ཆོས་ནི་ཨ་ནི་དེ་ཁོ་རང་ཚོས་ཀྱི་དེ་ཁོ་རང་ཚང་མས་དེ་ཡི་གེ་འདིའི་ཐོག་ལ་ཡི་གེ་ལེགས་སྦྱར་སྐད་འདིའི་ཐོག་ལ་ཨ་ནི། ད་ལྟ་རྟེན་འབྲེལ་སྙིང་པོ་གཟུངས་སྔགས་མར་འདོན་གནང་བྱས་གནང་ཡོད་རེད། ད་ང་རང་ཚོ་ཁོ་རང་ཚང་མ་ང་ཚོའི་བླ་མ་རེད། ང་ཚོའི་བླ་མ་ཆགས་ཀྱི་ཡོད་རེད། སོ་ང་ཚོའི་བླ་མའི་གི་ཨ་ནི་རྣམ་ཐར་རྗེས་སུ་སློབ་པ་ཟེར་ཆགས་འགྲོ་གི་ཡོད་རེད། འོ་ཁོ་རང་ཚོ་གི་འདིའི་ཐོག་ལ་ཤུགས་ཅིག་དགོངས་པ་བཞེས་པ་ཡིན་ཙང་སྐད་འདིའི་ཐོག་ལ་ང་རང་ཚོ་གི་འདོན་ཐུབ་པ་ཡིན་ན། སྐད་འདིའི་ཐོག་ལ་ང་རང་ཚོ་ད་ང་རང་ཚོ་བྱེད་པ་ནི་རྒྱལ་བ་རིན་པོ་ཆེ། ང་རང་ཚོ་གི་དངོས་ཀྱི་བླ་མ་ད་རྒྱལ་བ་རིན་པོ་ཆེ། རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ། རྒྱལ་བ་སྐྱབས་མགོན་རིན་པོ་ཆེ་གི་ལེགས་སྦྱར་སྐད་འདིའི་ཐོག་ལ་ཡ། རྟེན་འབྲེལ་སྙིང་པོ་གཟུངས་སྔགས་དང་ག་ཚོད་ག་ཚོད་འདོན་གནང་ཡོད་རེད། འོ་སོང་ཙང་བྱིན་རླབས་ཚན་ཁ་དེ་འདྲ་ཅིག་ཡོད་རེད། འོ་དེ་ང་རང་ཚོ་གི་སྐད་འདི་ཚོ་འདོན་པ་ཡིན་ན་བྱིན་རླབས་ཚན་ཁ་དེ་འཇུག་འགྲོ་གི་ཡོད་རེད། འོ་དེ་དགེ་མཚན་ཅིག་ཡོད་རེད། འོ་དེ་གི་ཐོག་ནས་ད་གང་ལྟར་ཕྱི་ལོགས་ག་པར་ཐད་པ་ཡིན་ནའི་རྟེན་འབྲེལ་སྙིང་པོ་གཟུངས་སྔགས་དེ་མར་ཅིག་ག་ཚོད་དེ་འདྲ་ཞིག་མར་འདོན་གནང་གི་ཡིན་ན། དེ་ཁྱེད་རང་རྗེས་མ་མ་འོངས་པ་ཁྱེད་རང་གི་རྟེན་འབྲེལ་སྙིང་པོ་གཟུངས་སྔགས་དོན་དག་ཡིད་ལ་བཞག་ཡ་གཅིག་སངས་རྒྱས་བཅོམ་ལྡན་འདས་ཚིག་ཞིབ་མོ་ཞུ་རྩིས་གནང་གི་ཡོད་རེད། ད་ཁྱེད་རང་གི་སེམས་ཅན་ཐམས་ཅད་ལ་ཆོས་ཀྱི་བགོ་བཤའ་སྦྱིན་གྱི་ཡོད་པ་ཡིན་ཙང་། སེམས་ཅན་ལ་བརྩེ་བའི་བསམ་པ་དེ་གི་བགོ་བཤའ་འཛིན་ཡོང་དུས་ཁྱེད་རང་གི་རྒྱུད་སྙིང་རྗེ་འཕེལ་གྱི་ཡོད་རེད། ང་རང་ཚོ་སྙིང་རྗེ་འཕེལ་དགོས་ཧ་ད་གོ་གི་མ་རེད། འཕེལ་གྱི་ཡོད་རེད། འཕེལ་ཡོད་རྟགས་ག་རེ་ཡོད་རེད། རྗེས་མ་ཁྱེད་རང་བྱང་ཆུབ་སེམས་སྒོམ་པའི་སྐབས་ལ་བྱང་ཆུབ་སེམས་མགྱོགས་པོ་སྐྱེ་འགྲོ་གི་རེད། དངོས་གནས་ཅིག་མི་གཞན་པ་ཚོ་ཞེ་དྲག་ཅིག་སྤྱིར་བཏང་འགྲོ་ཞིག་འགྲོ་དེ་ག་རེད། ཁྱེད་རང་རྒྱུད་ལ་བས་ཚོ་ཅིག་སྒོམ་མི་འདུག་ཚོར་བ་ཚོ་རྣོ་པོ་ལམ་སང་ཁོ་རང་ལུས་བ་སྤུ་ལྡང་འགྲོ་ཡ། གཟུགས་པོ་ཅིག་ཏུ་གྲང་ལྷོང་ལྷོང་བྱས་རེད་པ། དེ་འདྲ་དངོས་གནས་ལ་ཚོར་བ་སྐྱེ་རེད་པ། འོ་དེ་འདྲ་སྐྱེ་ཡོང་དགེ་མཚན་ཡོད་རེད། འོ་དེ་ཡིན་པ་ཡིན་ཙང་ཨ་ནི་འདི་ཚོ་འདོན་གནང་པའི་སྐབས་ལ་ཡིན་པ་ཡིན་ནའི་སེམས་ཅན་ཐམས་ཅད་ལ་བགོ་བཤའ་སྦྱིན་གྱི་ཡོད་དྲན། འོ་ད་རྟེན་འབྲེལ་སྙིང་པོ་གཟུངས་སྔགས་དེ་གི་དོན་དག་དེ་ཤེས་པ་བྱས་ནས་ཉམས་སུ་བླངས་ནས། ཨ་ནི་ག་ན་འཁོར་བའི་རྒྱ་མཚོ་ཆེན་མོ་ང་ཚོ་མིག་ཆུ་བཏང་དགོས་ཀྱི་ག་དུས་ནས་སེམས་ཁྲལ་དངངས་སྐྲག་མ་སྐྱིད་པ། འོ་དེ་པ་དེ་འདྲས་ཀྱི་སྡུག་བསྔལ་གྱི་དེ་ལས་པ་ཐོག་ཐར་པ་ཞིག་ད་ལྟ་དམྱལ་བ་ཡི་དྭགས་དེ་འདྲས་ཀྱི་སྡུག་བསྔལ་ད་ད་དུང་པ་བསམ་བརྗོད་ལས་འདས་པ་རེད་ད། འོ་ད་དེ་ཚོ་ལས་པ་ཐར་པ་ཞིག་བྱེད་པ་ཤོག་ཟེར་སྨོན་ལམ་མེད་རྒྱབ། ཁྱེད་རང་ཚོ་འདིའི་པ་ཚོ་བློ་སྦྱོང་བྱས། ཐོས་པ་བྱས། སྒོམ་རྒྱབ། སྒོམ་རྒྱབ་ན་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ཕར་གྲོལ་བར་གྱུར་ཅིག་ཟེར་ནས་འོ་བསླབ་བྱ་རྒྱབ་པའི་བཟོ་འདྲ་ཞིག་འདུག་བྱས་ན་དཔེ་ཡག་པོ་ཡོད་རེད། ལགས་སོ། ད་ང་ཚོ་ཐེངས་མ་གསུམ་འདོན་གྱི་ཡིན་ད། ཨ་ནི་དགོངས་པ་བཞེས་རོགས་གནང་། ད་འདི་དོན་དག་འདི་རེད་བ། དོན་དག་བློར་ཤར་གྱི་འདུག་མི་འདུག་དགོངས་པ་ག་ཚོད་ཐུབ་ཐུབ་ཀྱི་དོན་དག་འདི་ངས་འབད་བརྩོན་མང་པོ་བྱས་པ་ཡིན། འབད་བརྩོན་མང་པོ་བྱས། ང་རང་གིས་དེ་ལེགས་སྦྱར་གྱི་ནང་ཚིག་དེ་ལེགས་སྦྱར་གྱི་ལ་སྦྱངས་སྦྱངས་ཚར་ནས་ལེགས་སྦྱར་ལ་མར་འདོན་པའི་སྐབས་ལ་དོན་དག་བློ་ལ་ཤར་གྱི་འདུག་མི་འདུག་ཅིག་ལྟ་ནས། ཨ་ནི་ག་ལེ་ག་ལེ་ལས་སླ་རུ་སླ་རུ་སླ་རུ་རེད། ལེགས་སྦྱར་སྐད་ནང་འདོན་དུས་དོན་དག་བློ་ལ་ཤར་ཁག་པོ། བོད་སྐད་ནང་འདོན་དུས་དོན་དག་ལྷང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 ་བློ་ལ་ཤར་གྱི་འདུག་བ། ད་ཡིན་ནའི་ལེགས་སྦྱར་སྐད་ནང་འདོན་པ་ནི་བྱིན་རླབས་ཚན་ཁ་ཡོད་རེད། ཡ་ཐེངས་མ་གསུམ་ཡིན་ད། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ། ནི་རོ་དྷ། ཨེ་ཝཾ་བྷ་དནྟེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤཱམ་ཅ་ཡོ་ནི་རོ་དྷ། ཨེ་ཝཾ་བྷ་དནྟེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤཱམ་ཏ་ཐཱ་ག་ཏོ་ཡ་ཝ་ཏད། ཏེ་ཤཱམ་ཅ་ཡོ་ནི་རོ་དྷ། ཨེ་ཝཾ་བྷ་དནྟེ་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ད་ངས་བོད་སྐད་ནང་ལ་ཡོད་བསྡད་པ་འདི་ངས་ཞུ་གིན་ད། བོད་སྐད་ནང་ལ་ཡོད་བསྡད་པ་འདི་མཇུག་དང་བོད་སྐད་ནང་བོད་སྐད་བསྒྱུར་དེ་རེད་བ། གོང་གི་ང་བོད་སྐད་དུ་བསྒྱུར་བ་ནི་ཟེར་དུས་འོ་དེ་གཟིགས་རོགས་གནང་། ཐམས་ཅད་གཟིགས་རོགས་གནང་། ད་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་གི་འདུག་ད་ཆོས་ཐམས་ཅད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ཆོས་ཐམས་ཅད་ཟེར་དུས་ཆོས་གང་དང་གང་ཡིན་པ་གསུང་གི་ཡོད་མ་རེད། འདུ་བྱེད་ཀྱི་ཆོས་རྣམས་གསུང་གི་རེད། འདུ་བྱེད་ཀྱི་ཆོས། འདུ་བྱེད་ལབ་པ་ན་མི་རྟག་པ་ཟེར་གྱི་ཡོད་རེད་བ། མི་རྟག་པའི་ཆོས་རྣམས་གང་ཡིན་པ་ཐམས་ཅད་ལོ་རང་གི་རྒྱུ་ལས་བརྟེན་ནས་བྱུང་བ་ཤ་སྟག་རེད་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། འོ་ཡ། ད་འདི་གི། ད་དེ་ནས་ཨ་ནི། ཆོས་དེ་དག་རང་གི་ད། རང་གི་འདོད་པའི་གི་བདེ་བ། རང་གི་མི་འདོད་པའི་སྡུག་བསྔལ། དེ་གའི་ཐམས་ཅད་ལོ་ཨ་ནི་ཅིག་རྒྱུ་མེད་རྐྱེན་མེད་དེ་འདྲ་གི་བྱུང་བ་མ་རེད། རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཤ་སྟག་རེད། དཔེར་ན་ང་རང་ཚོ་བདེ་བ་ཅིག་འདོད་ཀྱི་འདུག་ན་ཡང་བདེ་བ་འདི་རང་གི་རྒྱུ་ཅིག་ཡོད་རེད། རྒྱུ་སྔ་མ་སྔོན་དུ་སོང་བསྡད་ཡོད་རེད། རྒྱུ་སྔ་མ་དེ་མ་གྲུབ་པ་ལ་བདེ་བ་བྱུང་ཡ་ཡོད་མ་རེད། སྡུག་བསྔལ་ཅིག་བྱུང་བ་ཡིན་ནའི་སྡུག་བསྔལ་དེ་རྒྱུ་མེད་རྐྱེན་མེད་བྱུང་བ་མ་རེད། རེད་བ། ང་རང་ཚོ་སྐབས་རེ་ཡོང་གི་འདུག་བ། སྐབས་རེ་ང་རང་ཚོ་ཅིག་གྲ་མ་འགྲིག་པ་དེ་འདྲ་བྱུང་བའི་སྐབས་ལ་ང་ལ་གྲ་མ་འགྲིག་པ་ག་རེ་བྱུང་བྱུང་བ་རེད། མི་གཞན་པ་ལ་མི་གཞན་པ་སྡུག་ཅག་བྱེད་ཀྱི་འདུག་ཁོང་ཚོ་སྡུག་ཅག་བྱེད་ཀྱི་དེ་ཚོར་སྡུག་བསྔལ་ཡོང་གི་མི་འདུག་ཡག་པོ་བྱེད་མཁན་ཚོར་སྡུག་བསྔལ་ཡོང་གི་འདུག་དཀོན་མཆོག་གི་ལས་རྒྱུ་འབྲས་ཡོད་ས་མ་རེད། དཀོན་མཆོག་ཡོད་ས་མ་རེད་ཟེར་གྱི་ཡོང་གི་འདུག་བ། དེ་ཚོ་ཁག་ཡོད་མ་རེད། ག་ལབ་ཀྱི་ཡིན་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ཏེ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པའི་རྒྱུ་ག་རེ། ད་མི་འདོད་པའི་སྡུག་བསྔལ་གྱི་རྒྱུ་ག་རེ་རེད། མི་འདོད་པའི་སྡུག་བསྔལ་གྱི་རྒྱུ་ག་རེ་རེད། འོ་ད་དེའི་རྒྱུ་བྱས་མི་འདོད་པའི་སྡུག་བསྔལ་གྱི་རྒྱུ་དེ་དེ་བཞིན་གཤེགས་པ་རྣམས་ཀྱིས་བཀའ་གནང་བ་རེད། རྒྱུ་ག་རེ་ག་རེ་རེད། དེ་བཞིན་གཤེགས་པས་རྒྱུ་བཟོས་ཡོད་མ་རེད། རྒྱུ་དེ་ང་རང་ཚོར་བསླབ་གནང་བ་དང་། དེ་བཞིན་གཤེགས་པས་ང་ཚོ་ཨིན་ཇི་ནང་ཨིན་ཇི་སྐད་ནང་བྱས་པ་ཡིན་ན་འདི་ལབ་དགོས་རེད་བ། ད་ཌིས་ཀ་བར་ཟེར་བ་རེད་བ། ཨིན་ཝེན་ཤན་དང་ཌིས་ཀ་བ་རི་གཉིས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨིན་ཝེན་གནང་ཡོད་མ་རེད། ཌིས་ཀ་བར་གནང་བ་རེད་བ། ད་ག་ནང་ཡིན་གསར་བཟོ་མ་རེད། སངས་རྒྱས་བཅོམ་ལྡན་འདས་གསར་བཟོ་གནང་ཡོད་མ་རེད། གསར་རྙེད་རེད་ད། སངས་རྒྱས་བཅོམ་ལྡན་འདས་གསར་རྙེད། ཌིས་ཀ་བ་རི། གསར་རྙེད་རེད། རྙེད་པ་རེད་མ་གཏོགས་གསར་བཟོ་མ་རེད། གསར་བཟོ་ལབ་ན་ཨིན་ཝེན་ཤན་རེད་བ། གསར་བཟོ་མ་རེད། གསར་རྙེད་རེད། སོང་ཙང་སྔོན་མ་ནས་ཡོད་ཡོད་ག་རེད། དངོས་གནས་ཚུལ་ལ་ཆོས་ཐམས་ཅད་རྒྱུ་ལ་བརྟེན་ནས་བྱུང་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ལོ་2500འི་སྐབས་རེད། འདིའི་གོང་ལ་ད་ང་རང་ཚོ་འཇིག་རྟེན་འདི་ནང་བྱས་པ་ཡིན་ན་སྲོག་ཆགས་མི། ད་ལྟའི་གི་མི་དེང་དུས་ཀྱི་མི་ཧོ་མོ་སེ་པི་ཡན་སི། ཧོ་མོ་སེ་པི་ཡན་སི་བསམ་བཏང་པ་ཡིན་ན་ལོ་300000་འདྲ་རྩིས་རྒྱག་གི་འདུག་བ། ཚན་རིག་ཐོག་བྱས་པ་ཡིན་ན་ལོ་300000་འདྲ་མ་གཏོགས་འགྲོ་གི་ཡོད་མ་རེད། ད་འདི་སྔོན་ན་ནེ་ཨན་ཌར་ཐལ་ཟེར་མཁན་འདྲ་བོ་དེ་འདྲའི་དང་དེ་འདྲའི་འདུག་བ། དེ་རེད། ཨ་ནི་ཡར་དེད་འགྲོ་བ་ན་ཌའི་ནོ་སོར་དེ་ཚོ་ལོ་ས་ཡ་200། ས་ཡ་300། ས་ཡ་400་དེ་རྩིས་རྒྱག་གི་འདུག་བ། ད་དེ་ནས་སྲོག་ཆགས་དང་པོ་བྱུང་རིམ་འོག་ཏུ་བྱེད་ཀྱི་ཡིན་ན་འཛམ་བུ་གླིང་འདིའི་དབང་བྱས་ནས་ད་སྲོག་ཆགས་དང་པོ་བྱུང་རིམ་འོག་ཏུ་བྱེད་ཀྱི་ཡིན་ན་ལོ་ཐེར་འབུམ། ལོ་ཐེར་འབུམ་4་རྩིས་རྒྱག་གི་འདུག་བ། ལོ་ཐེར་འབུམ་4། 4 billion years། ལོ་ཐེར་འབུམ་4། སྲོག་ཆགས་དང་པོ་ཡུ་ནི་སེ་ལུ་ལར་ཨོར་ག་ནི་ཛམ་ད་ག་འདྲ་ཡིན། སྐྱེ་རྡུལ་ཕྲ་ཚོགས་གཅིག་ལས་གྲུབ་པའི་གི་ཨ་ནི་སྲོག་ཆགས། སྐྱེ་རྡུལ་ཕྲ་ཚོགས་གཅིག་ལས་གྲུབ་པའི་སྲོག་ཆགས་ཡུ་ནི་སེ་ལུ་ལར་ཨོར་ག་ནི་ཛམ་འདི་འདྲ་བོ་ཆ་བཞག་གི་ཡིན་ན་ཨ་ནི་ལོ་བི་ལི་ཡན་4་རྩིས་ཡོད་རེད། འདི་སྐབས་ནས་ད་འདི་སྐབས་ནས་ཆ་ནས་ཤེས་པ་ཟེར་གྲུབ་ཤེས་པ་ཟེར་ཡོད་རེད། འདི་གོང་ནས་ཡོད་རེད་བ། ཡོད་ད་ད་ཨ་ལས་ང་ཚན་རིག་ཐོག་ནས་བཤད་པ་ཡིན་ན་ཤེས་པ་གྲུབ་བསྡད་ཡོད་རེད། འདི་སྐབས་ནས་ཤེས་པ་གྲུབ་བསྡད་ཡོད་རེད། ད་ཤེས་པ་མུ་མཐུད་འགྲོ་བསྡད་ཡོད་རེད། ཨ་ནི་ཤེས་པ་འདི་ཚང་མ་ལ་སྡུག་བསྔལ་ནི་ཡོད་རེད། སྡུག་བསྔལ་ནི་ཡོད་རེད། བདེ་བ་བྱུང་གི་ཡོད་རེད། སྡུག་བསྔལ་བྱུང་གི་ཡོད་རེད། སྡུག་བསྔལ་དེ་རང་གི་རྒྱུ་སྔ་མ་ལ་བརྟེན་བྱུང་བསྡད་ཡོད་རེད། བདེ་བ་དེ་རང་གི་རྒྱུ་སྔ་མ་ལ་བརྟེན་བྱུང་བསྡད་ཡོད་རེད། དེ་ཚང་མ་འདུག་མ་འགྲོ་བསྡད་ཡོད་རེད། ཨ་ནི་ལོ་2500་གོང་ལ་སངས་རྒྱས་བཅོམ་ལྡན་འདས་ད་དེ་རྒྱ་གར་ལ་ཅིག་ཕེབས་ནས་ཨ་ནི་གནས་མཆོག་རྡོ་རྗེ་གདན་མངོན་པར་རྫོགས་པར་སངས་རྒྱས་གནང་ར། ད་འདི་དུས་ཨ་ནི་གསུངས་གནང་ར། ད་གནས་ཚུལ་འདི་རེད་འདུག་ད་ད་འཇིག་རྟེན་གྱི་འགྲོ་སྟངས་རུ་བྱས་པ་ཡིན་ན་གནས་ཚུལ་འདི་རེད་ཤག། སྡུག་བསྔལ་དང་རྒྱུ་དང་ག་ཚོད་བདེ་བ་དང་སྡུག་བསྔལ་ཚང་མ་ལོ་རང་གི་རྒྱུ་སྔ་མ་ལ་བརྟེན་ནས་བྱུང་བཞག་མ་གཏོགས་ཨ་ནི་ཅིག་རྒྱུ་མེད་རྐྱེན་མེད་ལ་བརྟེན་ནས་བྱུང་བ་རེད་མི་འདུག་ཟེར། འོ་ད་འདི་གནད་འགག་ཆེན་པོ་རེད། དེ་སེ་ཡ་ང་རང་ཚོ་འདི་འགོར་བ་དེ་སེ་ཡ་ད་ང་རང་ཚོ་དཔེ་འདྲ་བྱས་ན་ཅིག་ཅིག་ན་ཤག་ཅིག་ཅིག་ཚ་ཤག་ཟེར་ལབ་སོང་ན་ཅིག་ཅིག་དཀའ་ངལ་འདུག་ཅིག་ཅིག་ཚོང་གི་ཅིག་ཅིག་དཀའ་ངལ་འདུག་ལམ་སང་ཁོ་རང་མོ་རྒྱབ་ཨ་ནི་ཞབས་བརྟན་བྱ་རོགས་ཅིག་དྲན་གྱི་རེད་བ་ད། ཞབས་བརྟན་རེ་བྱེད་ཀྱི་རེད་བ་ད། ངས་ནམ་རྒྱུན་དེ་ཟེར་གྱི་ཡོད་རེད་ད། དེ་སེ་ཡ་ཞབས་བརྟན་བྱས་དེ་འགྲིག་གི་རེད་འགྲིག་གི་ཡོད་མ་རེད་དོན་ཞིག་རེད་བ། མ་འགྲིག་གི་ཡོད་མ་རེད། དཔེ་རྩ་ཆེན་པོ་རེད་ད། ང་ཚོ་ཡང་སྣང་ཆུང་བཏང་ཡ་ཡོད་མ་རེད། ཞབས་བརྟན་བྱེད་དཔེ་རྩ་ཆེན་པོ་རེད། དཔེར་ན་མོ་རྒྱབ་ཅིག་བྱས་བྱུང་གསུམ་བྱུང་ན་ད། ཅེས་མོ་རྒྱབ་པས་དེ་ག་ལེ་ག་ལེ་དུག་སོ་རྒྱག་གི་རེད་ད། ག་ལེ་ག་ལེ་རེད་ད། ད་དེ་ག་ལེ་ག་ལེ་བྱས་ནས་ཞབས་བརྟན་བྱས་དུག་སོ་རྒྱག་དགོས་མི་འདུག་ཞབས་བརྟན་ཆུ་དཔེ་རྩ་ཆེན་པོ་རེད་ཤག་ད་ནི་འདི་ངས་སྐད་ཆ་ལོ་རྒྱུས་མང་པོ་བཤད་ཡོད་རེད། ད་མོ་རྒྱག་དེ་གི་སྐྱོན་གཅིག་ཡོད་རེད་ད། སྐྱོན་གཅིག་ཡོད། མོ་རྒྱབ་མཁན་སྐྱོན་མ་རེད་ད། ང་རང་ཚོ་ལ་སྐྱོན་ཡོད་རེད། ང་རང་ཚོ་སྐྱོན་ཡོད་རེད། དེ་ངས་རྗེས་ག་ལེ་ག་ལེ་གནས་ཚུལ་འཕྲོས་ཤོར་ར་བྱུང་བ་ཡིན་ན་ངས་རྗེས་ཞུ་ཆོག་རྣམ་པ་ཚོ་ཡང་འདིའི་ཐོག་ལ་ཡིན་གཅིག་མིན་གཅིག་ངས་མ་ཤེས་པ་རེ་བྱུང་བ་ཡིན་ནའི་རྣམ་པ་ཚོ་མཁྱེན་ཐུབ་འདོད་ཡོད་པ་ཡིན་ན་ང་ཚོ་དྲན་གསོ་བཏང་རོགས་གནང་། ངས་ཞུ་ཆོག་རེད་བ། འོ་དེ་ག་སྐྱོན་ག་རེ་ཡོད་རེད། ང་རང་ཚོ་ལ་རེད་ད། མོ་རྒྱག་མཁན་གྱི་ནི་འགྲིག་གི་མོ་རྒྱག་རོགས་བྱེད་ལ་རྒྱབ་རེད་བ། ཁྱེད་རང་རྒྱབ་རོགས་བྱེད་མ་རང་ཚོས་ངས་མོ་རྒྱག་དགོས་ལབ་ཀྱི་མ་རེད་བ། འོ་དེ་ཡང་དེ་ང་རང་ཚོ་གི་དེ་བར་བལྟས་སོ་སོ་གྱོང་རག་གི་ཡོད་རེད། ཚོ་གྱོང་རག་གི་ཡོད་རེད། བྱས་ནི་ད་གང་ལྟར་ཡང་སྙིང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འོ་ད་གང་ལྟར་ཡིན་རང་རང་རྒྱུ་ལ་བརྟེན་ནས་བྱུང་བ་རེད། བདེ་བ་བྱུང་བ་ཡིན་ནའི་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རྒྱུ་དེ་མ་བསགས་པ་ལ་བདེ་བ་བྱུང་བ་ཡོད་མ་རེད། འོ་ད་ད་ལྟ་སྡུག་བསྔལ་བྱུང་བསྡད་པ་དེ་རྒྱུ་མེད་རྐྱེན་མེད་ཀྱིས་བྱུང་བ་མ་རེད། རང་རང་གི་རྒྱུ་སྔ་མ་ལ་བརྟེན་ནས་བྱུང་བ་རེད་ཟེར། འོ་ད་འདི་རྟེན་འབྲེལ་གྱི་གསུང་བ་ག་ཚོད་སྟོན་པ་ཡིན་ནའི་ལས་རྒྱུ་འབྲས་ལ། ལས་རྒྱུ་འབྲས་ཡིད་ཆེས་ལས་ཡ་ཆེ། ལས་རྒྱུ་འབྲས་ལ་ཡིད་ཆེས་དེ་ཤུགས་ཆེ་རུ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 ། ལས་རྒྱུ་འབྲས་ལ་ཡིད་ཆེས་ཡག་པོ་སླེབས་བསྡད་པ་ནི་མི་དེ་ཏོག་ཙམ་ལོགས་ཀ་ཡོད་རེད། མི་དེ་ཏོག་ཙམ་ལོགས་ཀ་ཡོད་རེད། ལས་རྒྱུ་འབྲས་ལ་ཡིད་ཆེས་ཤུགས་ཆེན་པོ་སླེབས་བསྡད་མཁན་རིགས་དེ་རེད་བ། དེ་ཡང་རྣམ་དཔྱོད་དང་ལྡན་པའི་རེད་ད། ད་རྨོངས་དད་བྱས་ནས་ཅིག་བྱས་ཀྱི་ཡོད་རེད། རྒྱུ་མཚན་དེ་འགྲོ་ཡ་ཅིག་ཡོད་རེད། ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བ་ཚང་མ་རྒྱུ་མཚན་ཨ་ནི་དེ་ག་རེ་རེད་ད། དེ་རྒྱུ་ཨ་ནི་རྒྱུ་ག་རེ་རེད་ད། རྒྱུ་དེ་བདེ་བ་དང་སྡུག་བསྔལ་རང་རང་གི་རྒྱུར་བརྟེན་བྱུང་བ་ཡིན་ན། ང་སྡུག་བསྔལ་མང་པོ་ཞིག་འདུག་བ། སྡུག་བསྔལ་དེ་རྒྱུ་ག་རེ་རེད་ཟེར་ན། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་གང་ཡིན་པ་ཚང་མ་དེ་བཞིན་གཤེགས་པས་བཀའ་གནང་བ་རེད། དེ་བཞིན་བཀའ་གནང་བ་དེ་བཞིན་གཤེགས་པས་ཀྱིས་གསར་བཟོ་གནང་ཡོད་མ་རེད། གསར་རྙེད་གནང་བ་རེད། གསར་རྙེད། Discovery། ག་རེ་ཟེར་དུས། རྒྱུ་ག་རེ་ལ་བརྟེན་ནས་འབྲས་བུ་གང་བྱུང་གི་ཡོད་པ་དེ། རྒྱུ་གང་ལ་བརྟེན་ནས་བདེ་བ་གང་བྱུང་གི་ཡོད་པ་དང་རྒྱུ་གང་ལ་བརྟེན་ནས་སྡུག་བསྔལ་གང་བྱུང་གི་ཡོད་པ་དེ་དང་པོ་གཏན་འཁེལ་ཚར་རེད། གཏན་འཁེལ་ཚར་བ་རེད། དང་པོ་འགྲོ་བསྡད་ཡོད་རེད། འདིར་འགྲོ་སྟངས་འདི་འགྲོ་བསྡད་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་ག་ཚོད་ད་མཁྱེན་པ་རེད། ད་འདི་མཁྱེན་ནས་ཨ་ནི་ང་ཚོ་འདི་གནས་ཚུལ་དེ་འདྲ་ཞིག་རེད་འདུག་ད་ཟེར་མར་རྩིས་སྤྲད་གནང་གི་ཡོད་རེད། དེ་རྒྱུ་དེ་བཞིན་གཤེགས་པས་གསུངས་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད། ག་རེ་བཀའ་གནང་བ་རེད་ཟེར་བ་ཡིན་ན་ནི། མ་གི་ག་ཚོད་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། འདི་བཀའ་གནང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་བཀའ་གནང་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འདི་ཡང་བསྐྱར་མར་ཕྱོགས་སྒྲིག་ཅིག་གནང་བྱས་ཨ་ནི། ལས་དང་འབྲས་བུ་ལ། ལས་དང་འབྲས་བུ་ཟད་པའི་མཐར། ལས་དང་འབྲས་བུ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཞེས། འོ་ཡ། ད་རྣམ་པ་ཚོ་འགའ་ཤས་ཀྱིས་ཨ་གན་ས་ཁོང་ཚོ་ཚང་མ་ཤེས་ཡ་འདུག་ཁོང་ཚོ་ག་འདྲ་ཤེས་ཀྱི་ཡོད་ན་དྲན་སྲིད་ཀྱི་རེད་བ། ཡང་རེད་བ། ཁོང་ཚོ་ག་འདྲ་ཤེས་ཀྱི་ཡོད་ན་དྲན་སྲིད་རེད། ང་ཚོ་ཚང་མ་འཛིན་གྲྭ་གཅིག་པ་ལས་ཡིན། ཁྱད་མཚར་ལས་ཡིན། ཁོང་ཚོ་ཚང་མ་ཤེས་ཡ་འདུག་ང་ཚོར་ཤེས་ཡ་འདུག་ག་རེ་ཡིན་ན་དྲན་སྲིད་ཀྱི་རེད་བ། འོ་འདི་ཁྱེད་རང་ཁོང་ཚོ་སྦྱང་རྒྱུ་རེད། ཁོང་ཚོ་སྦྱངས་པ་རེད། འོ་ད་ཁྱེད་རང་ཚོ་སྦྱངས་པ་ཡིན་ན་རེད་བ། ཁྱེད་རང་སྦྱངས་པ་ན་ཁྱེད་རང་ཤེས་ཀྱི་རེད། མ་སྦྱངས་ན་ཤེས་ཀྱི་མ་རེད་བ། སྦྱངས་ན་ཤེས་ཀྱི་རེད། འོ་ད་ཁོང་ཚོ་རིག་པ་ཡག་ག་ཁྱེད་རང་རིག་པ་སྐྱོ་བ་དེ་འདྲ་ཅི་མ་རེད། རེད་བ། འོ་ད་དེ་ཡིན་གཅིག་མིན་གཅིག་ང་རང་ཚོ་ཅིག་ད་ལྟ་དེ་ཕེབས་པ་ད་ག་རང་སྦྱང་གི་ཟིན་ཕེབས་རྒྱུ་རེད་བ། འོ་ད་སེམས་ཤུགས་རྩ་ཆེན་པོ་རེད། སེམས་ཤུགས་དེ་མ་བརླག་པ་ཞིག་ན། མུ་མཐུད་ཅིག་སྦྱངས་གནང་དང་། སྦྱངས་གནང་པ་ན་རྗེས་མ་དེ་ག་ཚང་མ་མཁྱེན་འགྲོ་རེད་བ། ཕྱོགས་གཅིག་ནས་བྱས་ན་ད་ལྟ་ཤེས་ནས་གསར་པ་ཚོ། གསར་པ་ཚོ་དེ་ཕན་བྱས། དེ་ཁོ་ན་ཚོ་ལོ་འགའ་ཤས་བར་དུ་ལོ། ད་ལྟ་དེ་ད་དགེ་བཤེས་མ་དེ་ངས་ཞུ་མི་དགོས་རེད། དགེ་བཤེས་མ་དེ་འདྲའི་ཚོར་ཐུགས་སྣང་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཡག་པོ་ཡོད་རེད། དེ་ག་ནང་བཞིན་ད་ལྟ་དེ། འོ་རེད། ད་དེ་ཅིག་ཁ་སོ་རེད། ཨ་ནི་དེ་འགྲེལ་བའི་ནང་ལ་དཔེ་ངོ་མ་དེ་སློབ་སྦྱོང་བྱས་ལོ་ཕལ་ཆེར་10 15 20་དེ་འདྲའི་ཇོ་ལ་ད་ཞུ་ལོ་མང་ཤོས་ཐལ་ཚར་རེད། འོ་དེ་འདྲའི་བྱས་ནས་ད་ག་ན་ཡིན་ནཱ་ལེནྡྲ་མ་སི་ཊར་ཀོར་སི་བྱེད་མཁན་མང་པོ་འདུག་བ། འོ་དེ་ཡོད་པ་ཡིན་ན་ནཱ་ལེནྡྲ་ཌི་པི་ལོ་མ་ཀོར་སི་བྱེད་མཁན་འདུག NMC2་བྱེད་མཁན་འདུག་ ཡོད་པ་ཡིན་ཙང་ད་ཁོ་རང་ཚོའི་མཉམ་དུ་ལ་ཁྱེད་རང་ད་འཛིན་གྲྭ་གཅིག་ཚུགས་ཡ་བྱུང་བ་དེ་གསར་པ་ཚོར་ད་གསར་པ་ཚོ་འཛིན་གྲྭ་ཚུགས་ཡ་བྱུང་བ་དེ་བསོད་ནམས་ཆེན་པོ་རེད། སེམས་ཤུགས་ཆག་རྒྱུ་ཕར་ཞིག་སེམས་ལ་དགའ་བ་སྒོམ་དགོས་རེད། རེད་བ། ཨོ་ང་དཔེ་ཡག་པོ་བྱུང་སོང་དེ་ཁོ་ཚོ་འཛིན་གྲྭ་མང་པོ་ཚུགས་ཚར་མཁན་མཉམ་དུ་ལ་ང་ཚོའི་གོ་རག་སོང་བ་ཟེར་བ་ད། དེ་འདྲ་བྱས་ཡོང་དུས་ཨ་ནི་ཅིག་ང་ཚོ་ད་ལྟ་ལབ་ལབ་ཚོགས་པའི་སྐབས་ལ། བགྲོ་གླེང་ཚོགས་པའི་སྐབས་ལ་རེད་བ། ད་དུས་ཚོད་དེའི་སྐབས་ལ་རྣམ་པ་ཚོས་དྲི་བ་རེ་བཏང་ཨ་ནི་དྲི་བ་བཏང་བྱས་རྒན་པ་ཚོས་དཔེ་ཁོ་ལན་རྒྱག་རྒྱུན་རིང་པོ་ཞིག་ལན་རྒྱག་མ་བདེ་བ་བྱས་དུས་ཚོད་ཐུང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 ་སྐར་མ་གཉིས་གསུམ་སྐར་མ་གཅིག་གཉིས་སྐར་མ་གཅིག་གཉིས་ནང་ལོགས་ལ་ལན་རྒྱབ་ཨ་ནི་དེ་བཞག་བྱེད་རྒྱུ་རེད། ཁོ་ཡ་ཕར་ཕྱོགས་དེ་ཡ་ག་ནང་ཤེས་ཡ་གི་ལམ་ཁ་རུ་སྒོ་རུ་བཅད་བཞག་ན་འགྲིག་གི་རེད། དེ་རེད་མ་གཏོགས་དུས་ཚོད་ཐུང་ཐུང་ཞིག་བཏང་ན་པ་ཤེས་ཡ་གི་རེ་བ་རྒྱབ་རྒྱུ་ཡོད་མ་རེད་ད། ཁྱེད་རང་ལོ་ག་ཚོད་སྦྱངས་ཡིན། རེད་བ། ཁ་ཤས་ལོ་10་15་དང་སྦྱངས་ཡོད་རེད་བ། ལོ་10་15་སྦྱངས་བཞག་པ་དེ་བས་སྐར་མ་གཉིས་ནང་ཕར་རྩིས་སྤྲད་དགོངས་པ་ཞིག་ཡོད་མ་རེད། དེ་སྔོན་མ་ང་ལ་ཉམས་མྱོང་ཡོད་རེད། ངས་མགོ་ལོག་རྩིས་ས་རེད། སྔོན་མ་ང་ལོ་ག་ཚོད་ཡིན་ན་ལོ་23་དེ་བ་ཡིན་ས་རེད། རྩ་གསུམ་རྩ་བཞི་དེ་བ་ཅིག་རེད་ཤག་ད་དེ་ནས་ང་འབྲས་སྤུངས་ལ་ཡོད་རེད། ད་རྣམ་པ་ཚོ་འབྲས་སྤུངས་ལ་ཕེབས་ཁ་སང་ཕེབས་མཁན་ག་ཚོད་ཡོད། ཁ་སང་འབྲས་སྤུངས་མ་གི་འཛིན་གྲྭ་ཕེབས་མཁན་གཅིག་གཉིས། གསུམ་བཞི་ལྔ་དྲུག་ནི་ཨོ་དེ་ཨོ་ད་བྱས་ནི་འབྲས་སྤུངས་ལ་ང་མ་གི་ཡོད་པའི་སྐབས་ལ་ད་ལོ་23་རྩ་བཞི་རེད། ལོ་23་རྩ་བཞི་རྩ་བཞི་ཟིན་གྱི་རེད། ད་རྩ་བཞི་ཟིན་གྱི་རེད། ངའི་རྒན་རིན་པོ་ཆེ། ངའི་རྒན་རིན་པོ་ཆེ་ཕ་གི་ལ་དྭགས་དང་སྦེལ་ཇི་ཡམ། དེ་བདེ་ཆེན་ལ་ཧོ་ཡ། བདེ་ཆེན་ལ། ཨོ་བདེ་ཆེན་ལ་འདུག་བ། སོང་ཙང་འདི་ལ་དྭགས་སྦེལ་ཇི་ཡམ་ལ་ལ་དྭགས་སི་ཀོ་ཊི་ཡོད་རེད། ལ་དྭགས་སི་ཀོ་ཊི། དེ་དམག་མི་ལ་དྭགས་ཀྱི་དམག་མི་གི་རུ་ཁག་ཅིག་ཡོད་རེད། སྦེལ་ཇི་ཡམ་ལ། ང་ཚོའི་དེ་འབྲས་སྤུངས་ནས་ཉེ་པོ་རེད། ཆུ་ཚོད་ཚོད་ནས་ཆུ་གཉིས་ཟེར་ན། ཆུ་ཚོད་གཉིས་གསུམ་དེ་རུ་ཡིན་གྱི་རེད། འོ་དེ། འོ་བྱས་ནི་རེད་བ། ཨ་ནི། བྱས་ནི། ཨ་ནི་རྒན་རིན་པོ་ཆེ་ཕ་གི་དེ་ལོ་གསར་ལ་དྭགས་ལོ་གསར་ལ་ད་ག་ན་ཡིན་ཅིག་གསུང་ཆོས་ཤིག་གནང་རོགས་ཞེས་ལ་དྭགས་དམག་མི་ཡོད་རེད་བ། ད་ཁོ་ཚོ་ལ་གསུང་ཆོས་གནང་རོགས་ཟེར། རྒན་རིན་པོ་ཆེ་གིས་ད་ང་འགྲོ་ཐུབ་ཀྱི་མ་རེད། ཁྱེད་རང་འགྲོ་ཤོག་གསུངས་འདུག་ང་འགྲོ་ཤོག་གསུངས་འདུག་ད་དེ་གསུང་ཆོས་གནང་ཡ་སྐད་རེད་མི་འདུག་དཀྲོག་བསྡད་རེད། སྐད་ཆ་གཏམ་བཤད་བྱས་ཅིག་རེད་ཤག་ཨ་ནི་གཏམ་བཤད་བྱས་ཏེ་ག་བ་དམག་མི་ཚོ་ནི་དཔེ་ཐོག་ཞོགས་ཀས་འགྲོ་ཡག་འདུག་ཨ་ནི་འདི་ནང་ལོགས་མི་གཅིག་འདུག་ད་མི་གཅིག་འདི་དཀོན་གཉེར་རེད་ཤག་དམག་མི་གཅིག་འདུག་དཀོན་གཉེར་རེད་ཤག་ཁོ་ཕ་གི་དེ་ལྷ་ཁང་ཆུང་ཆུང་ཞིག་འདུག་བ། ལ་དྭགས་དེ་དམག་མི་གི་ལྷ་ཁང་ཆུང་ཆུང་ཞིག་འདི་དཀོན་གཉེར་གཅིག་བསྐོས་བཞག་ཤག་ད་དཀོན་གཉེར་འདི་ཕལ་ཆེར་ད་ལོ་40་ནང་ཡིན་གྱི་དྲན་འདུག་ལོ་40་ནང་ཡིན་གྱི་རེད། ཨ་ནི་ཁོ་མཆོད་རྟེན་ཆེན་པོ་འདུག་བ། རེད་བ་ད། ལ་དྭགས་བོད་རིགས་ཚང་མཆོད་རྟེན་ཡོད་རེད་བ། མཆོད་རྟེན་ཆེན་པོ་འདུག་མཆོད་རྟེན་ད་ང་ཉམས་མྱོང་ཡོད་མ་རེད་བ། ང་ལོ་20་ཕལ་ཆེར་ཁ་24་ཡིན་ས་མ་རེད། 25་རྩ་དྲུག་ཡིན་ས་རེད། ད་ལོ་10་རིང་ལ་བ་ཚོ་ནང་ཆོས་ལྟ་གྲུབ་དེ་ཚང་མ་སློབ་སྦྱོང་བྱས་ཡོད་རེད་བ། ལོ་ཆུང་ཆུང་ཞིག་སློབ་སྦྱོང་བྱས་བྱས། ད་ཧོབ་ག་འདི་བ་ཚོ་མི་དོ་སྣང་ཆེན་པོ་བྱེད། སངས་རྒྱས་བསྟན་པ་ལ་དད་པ་ཡོད་དེ་ག་ལོ་40་བྱས་བྱས་དོ་སྣང་ཆེན་པོ་ཞིག་མཐོང་དུས། ད་བ་ཁོ་རང་ནས་ད་ཁོ་ལ་ཚང་མ་རྩིས་སྤྲད་དགོས་འདུག་སྙིང་རྗེ་ཟེར་བ་ད། ཚང་མ་རྩིས་སྤྲད་དགོས་ཟེར། ང་རང་ལོ་10་སྦྱངས་བཞག་ཡོད་རེད་ད། ལོ་10་སྦྱངས་བཞག་པ་ད་ཁོ་བ་ཆུ་ཚོད་གཅིག་ནང་རྩིས་རེད་རྩིས་རྒྱག་དགོས་རེད་ད། བ་ཁོ་རང་དེ་བ་སེམས་ཤུགས་ཆེ་དྲགས་ནས། ད་ཆུ་ཚོད་གཅིག་ནང་ལ་བ་ངས་ཅིག་བཤད་རེད་ད། སྟོང་ཉིད་སྐོར་ཆ་ཚང་བཤད་ཤག་རེད། ད་བཤད་ཤག་ངས་དགའ་རོགས་བྱས་ནས་ཁོའི་མིག་དེ་བ་ཁོ་རང་ནས་མིག་གི་འདི་ག་བྱས་རོ་འདི་ག་དེ་ལྟ་ལྟ་མིན་བསྟན་ནས། ག་རེ་བྱས་སོང་དྲན་སོང་། ག་རེ་བྱས་སོང་། ད་ལྟ་མི་མི་གི་ལོ་10་སློབ་སྦྱོང་བྱས་བཞག་པ་དེ་ཆུ་ཚོད་གཅིག་ནང་རྩིས་བཞག་ཁོ་ར་བ་ཐོ་དེ་རྟགས་གསལ་ཁོ་ར་རིགས་ལམ་ཁོ་ར་ཅིག་སྦྱངས་མེད་པ། རིགས་ལམ་དེ་ད་ལྟ་བ་དེ་སློབ་སྦྱོང་ཀླད་པ་དེ་དཀྲུག་ཅེས་བཏང་ཡོད་མ་རེད་བ། ཧོབ་དེ་དཀྲུག་བཏང་དུས་དཔེ་དེ་འཁྲུག་འགྲོ་ཡིན་ས་རེད་བ། ད་འཁྲུག་འགྲོ་མི་གི་གི་འདི་ག་ཅིག་བཏབ་ཟིན་ཡིན་དེ། ཨོ། ད་དེ་ཡིན་པ་ཡིན་ཙང་ང་ཚོ་དེ་འཛིན་གྲྭ་མང་པོ་ཚོགས་ས་མཁན་ཚོ་ལབ་ལབ་སྐབས་ལབ་ལབ་སྐབས་ལ་ཨ་ནི་བད་ཁོ་ར་ནི་ད་ཁོ་ཚོ་སྙིང་རྗེ་གསར་པ་རེད་ཟེར་ཚང་མ་ལམ་སང་རྩིས་སྤྲད་དགོངས་པ་མ་བཞེས་རོགས་གནང་། ཁོ་ཚོ་དེ་འདི་ག་སྟབས་རིས་བཏང་མེད་ཡན་ཉེན་ཁ་ཡོད་རེད་ད། ཨོ་དེ་དགོངས་བཞེས་གནང་རོགས་གནང་། ཨོ་ལགས་སོ། ད་སོང་ཙང་ཨ་ཏུ་བཤད་ད་དེ་སེ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་བྱས། ད་རྒྱུ་ལ་འགོག་པ་གང་ཡིན་པ། ད་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་སྡུག་བསྔལ་དེ་དཔེ་ནག་པོ་རེད་ཤག་སྡུག་བསྔལ་དེ་འདོད་ཀྱི་མི་འདུག་ད་སྡུག་བསྔལ་དེ་རིགས་གསུམ་ཡོད་རེད་བ། ང་ཚོ་ཞུས་མ་བྱས་རྗེས་མ་སླེབས་ཀྱི་རེད། ད་དེ་ཚོ་བ་ག་ད་སྡུག་བསྔལ་དེ་སྡུག་བསྔལ་དེ་དཔེ་ནག་པོ་རེད་ཤག་དཔེ་སྡུག་བསྔལ་དེ་ད་མི་དགོས་པ་རང་རེད་ཤག་ད་སྡུག་བསྔལ་དེ། ད་སྡུག་བསྔལ་མི་དགོས་པ་ཡིན་ཙང་སྡུག་བསྔལ་རྒྱུ་དེ་བཀག་དགོས་ཡོད་རེད། སྡུག་བསྔལ་རྒྱུ་མ་བཀག་པ་ལ་སྡུག་བསྔལ་བཀག་ཡའི་ཐབས་ཤེས་མེད་རེད། སོ་སྡུག་བསྔལ་རྒྱུ་བཀག་དགོས་རེད། རྒྱུ་ལ་འགོག་པ་གང་ཡིན་པ། ད་སྡུག་བསྔལ་རྒྱུ་འགོག་པའི་གི་ཐབས་ཤེས་དེ་དྲང་སྲོང་ཆེན་པོས་འདི་སྐད་གསུངས། དྲང་སྲོང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་སངས་རྒྱས་བཅོམ་ལྡན་འདས་སུ་ཁོ་རང་སངས་རྒྱས་བཅོམ་ལྡན་ཁོ་རང་ངས་གསུངས་ཡིན་གསུང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་གོང་ལ་ཡིན་པ་ནི་སངས་རྒྱས་གྲངས་ལས་འདས་པ་ཕེབས་ཡོད་རེད་བ། སངས་རྒྱས་རྣམས་ཀྱིས་གསུངས་པ་རེད་ཞེས། འོ་ཡ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཞེས། ད་དུང་བོད་སྐད་ནང་ཐེངས་མ་གཅིག་འདོན་བྱས་ཏེ་བྱ་གིན་གདའ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་དེ་སྐད་གསུངས། ལགས་སོ། ད་ང་ཚོ་དེ་ག་ཚོད་སྟོན་པའི་མཚན་སྔགས་འདི་ཐེངས་མ་ཞིག་འདོན། ཨ་ནི་དེ་ནས་བསྡད་བཞག་ཞིག་འདུག། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། ཨོཾ་མ་ཎི་མུ་ནེ་མུ་ནྱེ་སྭཱ་ཧཱ། ཨོཾ་མ་ཎི་མུ་ནེ་མ་ཧཱ་མུ་ནྱེ་སྭཱ་ཧཱ། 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 ལགས་སོ། ཨ་ནི་སྐུ་ཕྱག་ཐེངས་མ་གསུམ་ཕུལ་ཡིན་མཉམ་དུ་བྱས་ནས།